མཛའ་བརྩེ་ལྡན་པའི་བོད་གཞིས་བྱེས་གཉིས་སུ་བཞུགས་པའི་འདི་ག་ས་གནས་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་ལེ་ཚན་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ལ། ཐོག་མར་སྐུ་ཁམས་བཟང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ལེ་ཚན་དེའི་གཙོ་སྐྱོང་ཞུ་མཁན་དབང་འདུས་ཡིན། དེ་རིང་ང་ཚོའི་ལེ་ཚན་ནང་འདི་ག་ས་གནས་བོ་སི་ཊོན་དུ་གནས་བཞུགས་ཀུན་དགའ་རྣམ་རྒྱལ་ལགས་སུ། འདི་གའི་དང་བླངས་ལས་བྱེད་སྐུ་ཞབས་ཡེ་ཤེས་རྟོགས་ལྡན་ལགས་ནས་དོལ་རྒྱལ་སྐོར་ལ་བཅར་འདྲི་གནང་བའི་ལེ་ཚན་ཞིག་འབུལ་ལམ་ཞུ་གི་ཡིན། ཐོག་མར་ལེ་ཚན་དེ་དབུ་འཛུགས་མ་ཞུས་པའི་སྔོན་དེར། ཀུན་དགའ་རྣམ་རྒྱལ་ལགས་ཀྱི་མི་ཚེའི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་ཞུ་གི་ཡིན། དེ་ཡང་། ཀུན་དགའ་རྣམ་རྒྱལ་ལགས་ནི་1966ལོར་བོད་ཀྱི་རྒྱལ་ས་ལྷ་སར་སྐུ་འཁྲུངས། དེ་རྗེས་1981ལོར་རྒྱ་གར་དུ་ཕེབས་པ་དང་། རྣམ་པར་རྒྱལ་བའི་ཕན་བདེ་ལེགས་བཤད་གླིང་གྲྭ་ཚང་དུ་སྒྲིག་ཞུགས་གནང་ནས། གྲྭ་ཚང་འདིའི་གསང་བདེ་འཇིགས་གསུམ་གྱིས་གཙོས་པའི་བསླབ་པ་སློབ་གཉེར་ཡོངས་ལ་སྦྱང་བརྩོན་དང་། ད་དུང་དཀྱིལ་འཁོར་བཞེངས་སྒྲུབ་སོགས་ཀྱི་བྱེད་སྒོ་མཐའ་དག་ལ་སྦྱངས་པ་གནང་ནས། མི་ལོ་15ཙམ་དགོན་པར་བཞུགས། དེ་རྗེས་1996ལོར་ཨ་རིའི་གྲོང་ཁྱེར་བོ་སི་ཊོན་དུ་གནས་སྤོས་ཀྱིས། འདི་གའི་བོད་རིགས་སྤྱི་མཐུན་ཚོགས་པའི་ནང་སྔ་རྗེས་སུ་ཕྱག་ལས་མི་ཉུང་བ་ཞིག་གནང་ཡོད། གཤམ་ལ་ཡང་སྐུ་ཞབས་ཡེ་ཤེས་རྟོགས་ལྡན་ལགས་ཀྱིས་གཙོ་སྐྱོང་གནང་བའི་དྲི་བ་དྲིས་ལན་གྱི་ལེ་ཚན་དེ་དབུ་འཛུགས་ཞུ་གི་ཡིན། ཀུན་དགའ་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདི་ཡང་དུ་བོད་ཀྱི་བདེན་དོན་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་ལེ་ཚན་གྱི་བཅར་འདྲི་ཞུ་ཡག་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ངས་ད་ལྟ་འདི་ཁྱེད་རང་དང་བཀའ་འདྲི་ཞུ་ཡ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དོལ་རྒྱལ་སྐོར་ལ་ཡང་བཀའ་སློབ་སྔ་རྗེས་རིམ་པ་འདུག་སེ་གནང་ཡོད་རེད། ཨ་ནི་བཀའ་སློབ་དེ་དག་ད་ཁྱེད་རང་ཐུགས་རྗེ་ཆེ་གསལ་པོ་མཁྱེན་དང་འདྲ་ཆགས་དུས་ཙང་ཁྱེད་རང་གི་ཐུགས་ཀྱི་ཚོར་བ་ལ་ཡང་ད་བཀའ་སློབ་དེ་གས་ག་འདྲ་ག་འདྲ་ཅིག་བྱུང་སོང་ང་ཅེས་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དང་པོ་ངས་ཞུ་ཡ་ལ་ག་རེ་ཟེར་ན། རྩ་བའི་ད་ལྟ་བོད་མི་རིགས་ཆེད་དུ་ང་རང་ཚོའི་ག་རེ་ཟེར་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་ཕྱག་ལས་གནང་མཁན་ཚང་མ་ལ་ཡ་དང་བླངས་ཐོག་ནས་ཕྱག་ལས་གནང་གི་ཡོད་རེད། ཕྱག་ལས་གནང་བ་དེ་ཡི་དམིགས་ཡུལ་དང་དགོངས་གཞི་ཚང་མ་ཡག་པོ་ཡོད་ཙང་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། མ་རེད་ཅིག་ཨ་ནི་ད་ལྟ་བཀའ་འདྲི་གནང་ཡ་འདི་རྒྱལ་བ་རིན་པོ་ཆེ་གིས་སྔ་བར་ཕྱི་གསུམ་དེ་བོད་ཨ་ནི་འདི་དོལ་རྒྱལ་སྐོར་ལ་ཡ་བཀའ་སློབ་གནང་དགོས་ཡ་འདི་ང་ལ་ཡ་བསམ་ཚུལ་ག་འདྲ་ཞིག་འདུག་ཟེར་བཀའ་གནང་བ་དེ་ལ་ཡ་ང་རའི་བསམ་ཚུལ་རུ་ཞུས་པ་ཡིན་ན། རྩ་བའི་རྒྱལ་བ་རིན་པོ་ཆེ་ང་རའི་ངོས་ནས་ཆ་བཞག་ན་མི་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་ཟེར་དུས་ཙམ་པ་ནས་ཡོད་ཚིག་དེ་བེད་སྤྱོད་གཏང་གི་ཡོད་ལ། སེམས་ནང་ནས་རྒྱལ་བ་རིན་པོ་ཆེ་མི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་དངོས་ཡོད་གནས་ཚུལ་དུ་ངོས་འཛིན་ཞུ་གི་ཡོད། ཡིན་ནའི་ཨ་ནི་བོད་ཀྱི་ད་ག་ཟེར་རེད་གཞིས་བྱེས་གཉིས་ཀྱི་སྐྱབས་མགོན་ད་ག་ནང་བཞིན་སྐུ་ཕྲེང་14པ་ཆེན་པོ་དེས་སྐུ་ལས་མང་པོ་བསྐྱོན་ཏེ་བོད་ཀྱི་ད་ལྟ་ང་རང་ཚོ་བོད་འདི་སྒང་ལ་ཡ་འཚོ་ཐུབ་པ། དུས་དྲན་གཉའ་དྲན་འདི་འདྲ་ཅིག་ལ་ཡང་སྐུ་ལས་ཞེ་པོ་ཅིག་བསྐྱོན་པ་འདི་ང་ཚོ་ཚང་མས་སྤྱིར་བཏང་ཤེས་དགོས་ལ་ཤེས་དགོས་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ང་རས་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་དོལ་རྒྱལ་སྐོར་ལ་ཡང་ག་རེ་བཀའ་གནང་བ་རེད་ཟེར་ན་རྒྱལ་བ་རིན་པོ་ཆེས་བཀའ་གནང་ཡག་གི་ཐུགས་འགན་བཞེས་ཡོད་རེད་ལ་བཀའ་གནང་དགོས་ཡག་ག་འདྲས་གནང་བ་རེད་ང་རའི་བསམ་ཚུལ་ངོས་ནས་ཞུས་པ་ཡིན་ན། དང་ཐོག་ནི་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་བསྟེན་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་གནང་དགོས་ངས་དང་པོ་འདུག་བསྟེན་པ་ཡིན་ཟེར་དུས་བསྟེན་དགོས་ཡག་དེ་འདི་འདྲས་ད་དགོངས་གཞི་དེ་བྱུང་རྐྱེན་ཚང་མ་རྒྱལ་བ་རིན་པོ་ཆེ་གིས་གསལ་ཞིང་གསལ་པོ་གསུངས་ཡོད་རེད། ད་ག་ནང་བཞིན་པའི་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་དུང་མཁས་དབང་མང་པོས་ཨ་ནི་དེའི་སྐོར་ལ་ཡ་དགོངས་གཞི་དགོས་པ་ག་རེ་ཡོད་མེད་ཅིག་གསུངས་ཡོད་རེད། ཡིན་ནའི་ད་ང་རའི་ངོས་ནས་ངོས་འཛིན་རེ་ག་འདྲས་ཞུ་གི་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པས་དོལ་རྒྱལ་སྐོར་ལ་ཡ་ཞིབ་འཇུག་གནང་ནས་ཞིབ་འཇུག་སོགས་རེད་ད་མཐར་ཕྱིན་པ་གནང་ནས་རྒྱལ་བ་རིན་པོ་ཆེ་དོལ་རྒྱལ་སྐོར་ལ་ཡ་ད་མཁྱེན་མཁན་རྒྱལ་བ་རིན་པོ་ཆེ་ལས་ལྷག་ཅིག་ཡོད་རེད་ཅེས་རྩ་བ་ཉིད་ནས་ངའི་ངོས་ནས་བསམ་གྱི་མེད། ཨ་ནི་གང་ཡིན་ཞུས་ན་རྒྱལ་བ་རིན་པོ་ཆེ་གིས་དཔེར་ན་ཆ་བཞག་དོལ་རྒྱལ་དང་པོ་བསྟེན་པའི་ཁ་ཐུག་བསྟེན་གནང་པའི་ཁ་ཐུག་ལ་ཡ་ཨ་ནི་འདུག་བཤད་ཚུལ་ཅིག་ལ་ཡ་དོལ་རྒྱལ་ལ་ཡ་ཨ་ནི་རྒྱལ་བ་ལྔ་པ་ཆེན་པོས་ཨ་ནི་འཕྲིན་བཅོལ་བྱས་ཡོད་རེད་བྱས་བྱས་ཨ་ནི་བྱས་བྱས་འདི་ལ་ཡ་སྐུ་མདུན་གྱིས་ཨ་ནི་འཕྲིན་བཅོལ་ག་པར་ཡིན་ན་བྱས་དགོངས་གཞི་གནང་ནས་རྒྱལ་བ་ལྔ་པའི་གསུང་འབུམ་དེ་ཚོ་ལ་ཡ་འདི་གནང་འདུག་ཨ། གསུང་འབུམ་འདི་རྒྱལ་བ་རིན་པོ་ཆེས་གསུང་ཡག་རེད། གསུང་འབུམ་བཀའ་གནང་པའི་སྐབས་ལ་འདི་སྒང་ལ་ཡ་ད་ལྟ་དུ་ཀཱུ་ལའི་གོས་བཟང་ཟེར་བྱས་འདིའི་ནང་ལ་ག་འདྲས་གསུངས་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལྔ་པས་འདི་ལ་ཡ་ག་རེ་ཟེར་རེད་ཟེར་ན། ཅིག་དོལ་རྒྱལ་སྐོར་ལ་ཡ་དམ་དྲག་ཞུ་རེད་ད་ག་འདྲ་ཞུ་དོལ་རྒྱལ་ལ་ཡ་ཅིག་དགག་ལན་སུ་འདི་དོལ་རྒྱལ་འདི་བྱུང་བའི་རྗེས་ལ་ཡ་འདི་ཞིག་གནང་འདུག་བ། ད་ལྟ་རྙིང་མའི་བླ་མ་ཚོ་ད་ཅི་ད་བྱས་བྱས་ད་དེ་དུ་ཀཱུ་ལའི་ཞལ་བཟང་ནང་ག་འདྲ་ཡོད་རེད་ཟེར་ན། ཁ་ཚ་དམ་མིན་དམ་ཚིག་དྲག་པོ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་ཚིག་འབྱུང་པོ་དེ། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། མགོན་སྐྱབས་དཔུང་གཉེན་མ་མཛོད་ཐལ་བར་རློག་ཟེར་ཡ་ཚིག་དེ་འདི་གཟིགས་ནས་རྒྱལ་བ་རིན་པོ་ཆེ་ཨོ་ཟེར་ཨ་ནི་ཞིབ་འཇུག་གནང་ནས་འདི་འདྲས་ཅིག་འཕྲིན་བཅོལ་དུ་མ་རྙེད་བྱས་འདི་འདྲས་ཅིག་རྙེད་བྱུང་། རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་ལོངས་སུ་འདི་གསུང་གི་འདུག་ཨ་འདི་ཡིན་དུས་ཞིབ་འཇུག་གནང་རྗེས་མ་གནང་རྗེས་ད་དོལ་རྒྱལ་འདི་ག་པར་གནོད་ཀྱི་ཡོད་རེད་ཟེར་ན་དོལ་རྒྱལ་ག་པར་གནོད་ཀྱི་འདུག་ཟེར་ཏེ་ ད་ང་ཚོ་མི་ཕལ་པས་དཔྱད་པ་གང་ཡང་བྱེད་ཐུབ་མ་རེད་པ། རྒྱལ་བ་རིན་པོ་ཆེའི་བཀའ་སློབ་ལ་ཞིབ་འཇུག་བྱས། བཀའ་སློབ་ག་འདྲས་གནང་ཡོད་རེད་ཟེར་ན། ད་དོལ་རྒྱལ་དེ་ག་ཅིག་འདུག་ཟེར་ན། གཅིག་ཆོས་ལུགས་འཆམ་མཐུན། ད་ག་ནང་བཞིན་འགྲོ་བ་ལ་གནོད་ཀྱི་འདུག་དང་པོ་གནོད་སྐྱེལ་ཁོ་ནས་ཨ་ལས་ནས་ལ་ཆ་ཟེར་ན་ཁ་ཚ་འབྱུང་པོ་འདི་གནོད་ཀྱི་འདུག་བྱས་བྱས། གནོད་པའི་རྒྱུ་མཚན་ལ་བརྟེན་ཏེ་འགྲོ། གནོད་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་ལྔ་པས་འདི་འདི་འདྲས་འདི་གནང་བ་རེད་པ། ད་ག་ནང་བཞིན་རྒྱལ་བ་ལྔ་པས་འདི་ཁ་ཐུག་དེ་དོལ་རྒྱལ་ཁོ་རའི་ངོ་ནས་ག་རེ་བཤད་པ་རེད་ཟེར་ན། ད་ལྟ་ས་སྐྱས་དོལ་རྒྱལ་གྱི་ང་རེ་འདི་ཡམ་གཅིག་ག་རེ་ཚིག་འདུག་ཟེར་ན། རྒྱལ་བ་རིན་པོ་ཆེས་དོལ་རྒྱལ་སྐོར་ལ་དམ་དྲག་ཅིག་གནང་དུས་ས་སྐྱའི་ངོས་ནས་ཨོ་ད་ང་ཚོའི་སྲུང་མ་ལ་ཡ་འདི་དམ་དྲག་གནང་སོང་ཞུ་མཁན་ཡོད་ཁོ་ར་མ་བྱུང་ཡོད་མ་རེད་པ། ཤེས་དངོས་གནས་བྱས་ན་དང་པོ་དོལ་རྒྱལ་བདག་པོ་རྒྱག་ཡ་འདི་དང་གསུང་རྒྱུན་ལ་བྱས་པ་ཡིན་ན་དོལ་རྒྱལ་འདི་བཀྲ་ཤིས་ལྷུན་པོ་ཕྱིན་ནས་རྣམ་སྲས་རྟ་བདག་རྒྱལ་གྱིས་མ་བཏང་བ་རེད། དོལ་རྒྱལ་དྲག་པོའི་སྐུ་རུ་བཞེངས་ནས་ཟེར་བ་རེད། ད་འདི་ལྷ་འདི་སྐུ་འདི་ཟེར་བ་རེད། གདོང་འདི་ཟེར་བ་རེད། ག་རེ་ཟེར་ཅིག་ཡོད་རེད་པ། ད་རེད། ད་འདི་མ་ནས་ནི་ས་སྐྱའི་སྐུ་མདུན་ཕྱིན་ནས་ས་སྐྱའི་སྐུ་མདུན་ལ་ཡ་ས་སྐྱ་ལ་ཡ་འདི་ང་བདག་པོ་སྐྱོན་རོགས་ཅེས་ས་སྐྱ་ལ་ཞུ་དུས་ཙམ་པ་ས་སྐྱ་བདག་ཆེན་འདི་ག་ས་བསོད་ནམས་ལེགས་བྱས་ལ་ག་རེ་བཀའ་གནང་ཟེར། ཁྱོད་སུ་ཡིན་པ་བཀའ་འདྲི་གནང་དུས་ཙམ་པ་ང་ཨ་ནི་འདི་ཡིན་ག་སོ་རེད། དགེ་ལུགས་པའི་དམ་སྲི་འདི་ཡིན། ཅེས་བཀའ་འདི་ཟེར་བ་རེད། ད་འདི་འདྲ་གསུངས་འདུག་བ། འདི་གསུངས་དུས་ཙམ་པ་བྱས་ཙང་ད་རྒྱལ་བ་ལྔ་པས་གསུང་ཡག་གི་གསུང་འདི་ག་རེ་ཟེར་ན། 1670་དོན་དག་ཅིག་ནང་ལ་ཡ་ད་འདྲ་འདི་འདྲ་གི་འདི་གནང་པའི་ཁ་ཐུག་ལ་ཡ་སྨོན་ལམ་ལོག་པའི་དམ་སྲི་གསུང་ཡག་འདི་དང་། དོལ་རྒྱལ་རང་གི་དཔེར་ན་ག་སོ་རེད། ས་སྐྱའི་བདག་ཆེན་སྐུ་མདུན་ལ་ཡ་ང་ཨ་ནི་དམ་སྲི་དེ་དགེ་ལུགས་པའི་དམ་སྲི་ཡིན་ཟེར་ཡག་འདི་གཉིས་ཀྱི་མཐུན་གྱི་འདུག་ད་ག་ཁོ་ར་མཐུན་འདུག་ཤེས། སྤྱིར་བཏང་མི་རེ་ལྷ་དང་མི་དཀོན་མཆོག་གཅིག་པ་བྱས་པ་རེད། མི་རེ་ཆ་བཞག་པ་ཡིན་ན་གཅིག་ཕ་གིར་ཡོང་དུས་ཙམ་པ་ང་རང་ཚོ་བ་གཅིག་པ་རེད། ད་ལས་ཀ་རེ་ཕྱིན་པ་ཡིན་ན་ལས་ཀ་འཚོལ་དུས་ཙམ་པ་སོ་སོའི་ཡོན་ཏན་ག་རེ་ཡོད་དེ་ང་འདི་ཡིན་ཟེར་ཏེ་སྟོན་བྱས་བཤད་དགོས་ཡ་ཅིག་ཡོང་གི་རེད་བ། རེད། དོལ་རྒྱལ་གྱིས་ཕ་གིར་ཕྱིན་ནས་ང་དམ་སྲི་དེ་འདི་ཁོ་རང་ངོམ་ཡག་ཡོད་ན་མེད་ན་དམ་སྲི་འདི་ལས་ལྷག་ཅིག་འཇོམས་ཡག་མེད་པ་ཅིག་དེ་ནས་བསྟན་ཡོང་གི་རེད། བྱས་ཙང་དེ་ཡིན་དུས་ཙམ་པ་དེ་གཉིས་ཀྱི་རྒྱལ་བ་ལྔ་པའི་གསུང་འདི་དང་དེ་གཉིས་ཏག་ཏག་བསྡད་བྱས། དེ་འདྲས་བྱས་ཨ་ནི་དེ་གཅིག་བྱས། དེ་ནས་ཨ་ནི་གཅིག་ཆོས་ལུགས་འཆམ་མཐུན་གནོད་ཀྱི་འདུག་ཟེར་ཡ་དེ་ག་རེ་ཟེར་ན། རྒྱལ་བ་ལྔ་པ་གོང་ས་སྐྱབས་མགོན་ཆེན་པོས་དོལ་རྒྱལ་བསྟེན་གསོལ་སྤངས་པ་གནང་བ་ནས་ད་ལྟ་དོལ་རྒྱལ་ག་སོ་རེད་བསྟེན་གནང་བའི་ཁ་ཐུག་དང་ད་ལྟ་སྤངས་པའི་བར་གྱི་ཁྱད་པར་གཅིག་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་ངོ་བོ་གཅིག་པ་གཅིག་རྐྱང་། ང་ཚོ་བོད་བསྟན་པ་དབུ་ཁྲིད་གནང་མཁན་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གཅིག་པ་གཅིག་རྐྱང་རེད། དེ་ལས་བོད་མི་ཆོལ་ཁ་གསུམ་ཆོས་ལུགས་རིས་སུ་མ་ཆད་པའི་གཅིག་ཆེ་མཐོང་དང་གཅིག་གུས་ཞབས་བྱེད་ཡ་དེ་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད་བ། ཕྱིན་ཡ་དེ་ག་འདྲས་ཕྱིན་པ་རེད་ཟེར་ན། བྱས་ཙང་དོལ་རྒྱལ་སྐད་འདི། གཞན་ཆོས་ལུགས་གཞན་པའི་དཔེར་ན་ཆ་བཞག་ན་དོལ་རྒྱལ་ལ་ཡ་གནས་ཚུལ་འདི་ཚང་མ་ཅིག་ཡོང་གི་འདུག་བ། ཆོས་ལུགས་ཚང་མས་དོལ་རྒྱལ་དཔེར་ན་རི་བོ་དགེ་ལུགས་པའི་ནང་ལས་དོལ་རྒྱལ་ལ་ལྷ་དེ་རྩོད་གཞི་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ག་རེ་ཟེར་ན། རེད་རེད། དགེ་ལུགས་པའི་བླ་ཆེན་པའི་མཚན་ལྡན་མང་པོ་ཅིག་གིས་ད་དེ་དོལ་རྒྱལ་དེ་ཡོང་གི་མི་འདུག་ཅེས་རྩོད་གཞི་ཅན་གྱི་ལྷ་ཅིག་ཆགས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ང་རང་ཚོ་རི་བོ་དགེ་ལུགས་པའི་སྐྱེས་བུ་གསུམ་གྱི་སྲུང་མ་མགོན་པོ་ག་ས་ཆོས་རྒྱལ་ལྷ་མོ། རྣམ་སྲས་རེད་བ། རྣམ་སྲས་མ་རེད། དཀོན་མཆོག་གསུམ་བྱས་ཏེ་འདི་གའི་སྲུང་མ་གསུམ་ལ་ཡ་རྩོད་གཞི་ཅི་ཡང་ཡོད་མ་རེད་པ། ང་ཚོ་རི་བོ་དགེ་ལུགས་པའི་ནང་ལ་རྩོད་གཞི་ཡོད་མ་རེད་ལ། དེ་མ་ཡིན་པའི་ཆོས་ལུགས་ཁག་གིས་ཁྱེད་ཚོའི་སྲུང་མ་འདི་ལ་རྩོད་གཞི་འདི་འདུག་ཟེར་མཁན་གྱི་གཞི་གང་ཡང་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་བྱས་ཙང་འདི་ཡང་རྩོད་གཞི་ཅན་གྱི་ལྷ་ཅིག་ཆགས་ལྷ་ཟེར་བ་རེད། ད་འདི་རྐྱེན་འདི་བྱས་ཙང་ཁྱད་པར་འདི་བྱས་པ་དྲེགས་པ་འདི་ཁྱད་པར་འདི་ཕྱིན་ཏེ། བྱས་ཙང་ད་རྒྱལ་བ་རིན་པོ་ཆེ་གི་སྐུ་འདི་ལ་ཞིབ་འཇུག་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་གི་དཔེར་ན་དུས་ཚོད་འདི་འདྲས་ཅིག་ལ་ཡ་ག་རེ་ཟེར་གདན་ས་ཁག་ལ་ཡ་དཔེར་ན། ཚུལ་ཤིང་བཀྲམ་གནང་ཡག་གི་འདི་འདྲའི་སླེབས་ཡག་དེ་ཧོབ་དེ་གར་གནང་བྱས་རྩ་བ་ཉིད་ནས་རེད་མི་འདུག་བ། དང་པོ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་རྐྱང་གི་ག་འདྲས་ཤིག་ང་རའི་བསམ་ཚུལ་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ག་རེ་གནང་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཅིག་བསྟེན་གནང་ཡག་དེ་བཞག་གི་ཡིན། དེ་ལས་ཕར་ཕྱི་ལོགས་ལ་ཡ་ཕར་ཁྱབ་སྤེལ་བྱས་ཅིག་དེ་མ་བསྟེན་ཟེར་གསུང་ཡག་གི་ཅིག་ད་ཅིག་སྲོག་གཏད་ཞུས་བཞག་པ་ཅིག་མང་པོ་བརྗོད་དུས་ཙམ་པ་དེ་ཚོ་གང་ག་རྙོག་ཟིང་མ་ཡོང་ཡག་གི་གནང་བྱས་ཁ་ཁ་ཞུ་ཡག་དགོངས་བཞེས་ཅིག་གནང་དུས་ཁོ་ཡར་ལངས་ཡོང་ཡག་ཁོ་ར་དོལ་རྒྱལ་ལ་ཞེན་ཁོག་ཡོད་མདོག་མདོག་བྱེད་མཁན་རི་བོ་དགེ་ལུགས་པ་ཡིན་ཟེར་མཁན་མི་མང་པོ་ཅིག་གིས་སྐད་ཆ་བཤད་སྟངས་བསྟན་ནས་འདུག་ཟེར་ཡ། རྒྱལ་བ་རིན་པོ་ཆེ་གིས་ཅིག་དྲག་རུ་དྲག་རུ་ཞུས་ནས་མི་འདུག་ད་གང་ཅི་རྒྱས་རུ་རྒྱས་རུ་བཏང་དགོས་ཡ་དེ་འདི་འདྲས་ཅིག་ཆགས་པའི་སོང་ཅིག་ཟེར་བ་ཡིན་ན་ཅིག་ལོ་རྒྱུས་རེད་ཅིག་མ་གཏོགས་ཞིབ་འཇུག་ཅིག་གནང་བ་ཡིན་ན་ག་རེ་ཟེར་ན། ད་ལྟ་དེ་རྙོག་དྲ་བཟོ་བསྡད་མཁན་དེ་གཙོ་བོ་དེ་ཁོ་རང་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ད་དོལ་རྒྱལ་རྗེས་འབྲང་པ་བྱས་བྱས་ད་དོལ་རྒྱལ་ཁོང་དོལ་རྒྱལ་ཁ་ལ་འཁྱེར་ནས་བྱས་ནས་ད་ཁ་ཤས་དངོས་ཡོད་གནས་ཚུལ་དོལ་རྒྱལ་བྱས་བྱས་ད་ཅིག་འདི་བྱས་བསྡད་ཡག་གི་རྐྱེན་དེ་བལྟས་ནས་རྒྱལ་བ་རིན་པོ་ཆེ་གིས་སྐུ་སྒེར་གྱི་གནང་ཡ་དེ་དཔེར་ན་ཆ་བཞག་ན་དོལ་རྒྱལ་གྱི་ད་ག་རྒྱལ་བ་རིན་པོ་ཆེ་གསལ་ཐག་ཆོད་ཅིག་ག་རེ་འདུག་ཟེར་ན། དཔེར་ན་རྒྱལ་བ་རིན་པོ་ཆེ་གི་དེ་ག་རེ་དགའ་ལྡན་གྱི་དེ་ག་སོགས་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ལྷ་དེ་བསྟེན་ན་ག་འདྲས་འདུག་མི་འདུག་ཟེར་བྱས་བྱས་ད་དོལ་རྒྱལ་བསྟེན་ཡ་སྐོར་ལ་ཡ་ཨ་ནི་ལྷ་མོའི་ཟངས་བྲིས་ཤིག་བྲིས་གནང་འདུག་བ། ལྷ་མོ་དེ་ཟངས་བྲིས་བྲིས་གནང་པའི་ཁ་ཐུག་ལ་གྲྭ་ཚང་གི་མཁན་ཟུར་ཨ་ནི་ག་ས་མཁན་ཟུར་མཚན་དེ་བརྗེད་འདུག་ཞུ་བ། མཁན་ཟུར། བྱང་རྩེ་རེད། བྱང་རྩེ་མཁན་ཟུར། བྱང་རྩེ་མེད་ད་བྱང་རྩེ་དེ་གྲྭ་ཚང་ལ་མཁན་པོ་གནང་རེད་བ། ད་ལྟ་ཕ་ར་རྒྱལ་པོ་ཟེར་བྱས་ང་རང་ཚོའི་གྲྭ་ཚང་མཁན་ཟུར་དེ་མཚན་དེ་ཉིད་ལ་ཡག་པོ་ཞུ་ཡ་མི་འདུག་མཁན་ཟུར་ཡི་གེ་ཡོད་དུས་ཙམ་མཁན་ཟུར་དེ་མཁན་ཟུར་ཨ་ནི་སྔ་མོ་སྐྱབས་རྗེ་ཕ་བོང་ཁ་སྐུ་མདུན་ནས་ཅིག་སྲོག་གཏད་ཞུས་འདི་གནང་རྗེས་དེ་དོལ་རྒྱལ་བསྟེན་གནང་མཁན་ཅིག་རེད་འདུག་བ། གྲྭ་ཚང་མཁན་ཨ་ནི་བྱས་ཙང་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་འདུག་ཟེར་ན། ཨ་ནི་གལ་སྲིད་ངས་རྒྱལ་བ་རིན་པོ་ཆེ་ཡར་སྐད་བཏང་གནང་རྗེས་མཁན་ཟུར་ལ་ཡ་ག་འདྲས་བཀའ་གནང་འདུག་ཟེར་ན། གལ་སྲིད་ངས་དོལ་རྒྱལ་ཨ་ནི་ག་ཟེར་དེ་ཟངས་བྲིས་འབྲི་ཡ་དེ་ ག་འདྲས་བྱུང་སོང་། རང་ག་འདྲས་ཐུག་སོང་། རྒྱལ་བ་རིན་པོ་ཆེ་ཁ་སང་ཟངས་རི་དེ་ཡ་དེ་ནི་ནམ་རྒྱུན་དང་མ་འདྲ་བའི་རྩ་བའི་རྒྱལ་བ་རིན་པོ་ཆེ་གི་གནང་ཕྱོགས་ག་རེ་ཡིན་ནའི་ག་གེ་དེ་བསླུ་བ་ག་གེ་ཡོང་མ་རེད། ཡིན་ནའི་ཁ་སང་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་སྨོན་ཞེ་པོ་ཅིག་གནང་བྱས་གནང་སོང་། ཐུགས་སྨོན་ཞེ་པོ་ཅིག་གནང་དེ་བསླུ་བ་རྒྱུན་ནས་ཡོང་མ་རེད་བཀའ་གནང་འདུག་བ། རྒྱལ་བ་རིན་པོ་ཆེ་དེ་ལྗགས་ལན་ཁུར་སོང་། དེ་ད་དེ་ཡིན་ན་ཁ་སང་ངས་ཟངས་རི་དེ་ཡ་དེ་ང་བསྟན་ན་དགའ་དོ་བཞག་ན་དགའ་འཕྲལ་དུ་བཞག་ཟེར་ཡ་གི་ཨ་ནི་ཟངས་རི་དེ་ཕེབས་སོང་། ལྷ་མོའི་ཟངས་རི་ཕེབས་སོང་། བྱས་ཙང་ད་ད་ལྟ་དོལ་རྒྱལ་ཕྱོགས་ཁ་ལ་འཁྱེར་ནས་རྗེས་འཇུག་ག་སོགས་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་གཞི་མེད་སྐྱོན་འཛུགས་བྱས་བསྡད་མཁན་ཅིག་གིས་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ན། སྤྱི་ཚོགས་སྒང་ལ་ཡ། ཨ་ཕས་ཨ་ཁུ་རྒྱལ་བ་རིན་པོ་ཆེ་ཐག་བཅད་གང་མོ་བརྒྱབ་ཅིག་ད་དུ་ཤོ་ལ་བརྒྱབ་ཅིག་ཐག་བཅད་པ་རེད། ཟངས་རིའི་དྲིན་ཐག་བཅད་པ་རེད་བཤད་བསྡད་བྱུང་གི་འདུག་བ་ལ། ད་ཡིན་ནའི་ཁོ་སྤྱིར་བཏང་ང་རང་ཚོའི་ལུགས་སྲོལ་ཁོ་རང་ནས་མ་ཚད་ད་ལྟ་རྒྱལ་བ་ལྔ་པ་ཆེན་པོས་ཨ་ནི་ཞིང་ལ་ཕེབས་པའི་སྐབས་དུ་ལ་ཡ་རྒྱལ་བ་ལྔ་པ་ཆེན་པོ་ཞིང་ལ་ཕེབས་ནས། ཨ་ནི་སྡེ་སྲིད་ཀྱི་སྐུ་ངལ་ཞེ་པོ་བྱུང་བྱས་སྡེ་སྲིད་ཀྱིས་ད་རྒྱལ་བ་ལྔ་པ་ཆེན་པོ་ཞིང་ཕེབས་ན་ང་ག་འདྲས་བྱེད་དགོས་ཡིན་ནས་དགོངས་བྱས། རྒྱལ་བ་ལྔ་པ་ཆེན་པོ་ལ་སྡེ་སྲིད་རིན་པོ་ཆེ་འདི་འདྲས་སྐུ་ངལ་ཐུགས་རེ་ར་ཆེ་བོ་ཐུགས་ལ་ད་ག་སོ་རེད། དཀའ་ངལ་འབྱུང་གི་དགོངས་པའི་ཁ་ཐུག་དེ་རྒྱལ་བ་ལྔ་པ་མར་ཞིང་ལ་ཕེབས་ཚར་ནས་ཡར་བཞེངས་ནས་བཀའ་མོལ་གནང་འདུག་བ། སྡེ་སྲིད་ལ་གལ་ཆེ་མ་རེད། གནད་དོན་ཆུང་ཙག་རང་གིས་ཐག་གཅོད་ཡོད། ད་ཐག་བཅད་མ་ཐུབ་པ་ཞིག་འདུག་ན་ལྷ་མོ་དེའི་སྐུ་མདུན་ཟངས་རི་ཅེས་བྱས་བྱས་རྒྱལ་བ་ལྔ་པའི་ཞལ་བཞུགས་པའི་སྐབས་དུ་ནས་ཡོད་དེ་བསམ་གྱིས་མི་ཁྱབ་པའི་དཔལ་འབྱོར་ལྷ་མོ་སྐུ་ཐང་ཞལ་ཐང་དེ་འདྲས་ཡོད་རེད། བྱས་ཙང་དེའི་སྐུ་མདུན་དེ་ཡང་ཟངས་རི་དེ་ན་ལྷ་མོ་སྐུ་འོང་དུ་སྐུ་མདུན་གྱི་གནང་སྟངས་ལ་འདུག་ལེ་དཔེར་ན་ཆ་བཞག་ན་བས་ན་སྐུ་མདུན་གྱི་ཐུགས་ཐག་བཅད་ན་འདི་བྱས། ད་ད་ནང་བཞིན་གྱི་འདི་རྗེས་ལ་ཡང་ག་རེ་གནང་འདུག་ཟེར་ན་གདན་སའི་ནས་དགའ་ལྡན་ལ་ཡང་དུ་བ་ཅིག་གི་ཨ་ནི་མ་ཚུགས་འདི་ཡོང་གི་འདུག་བྱས་བྱས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ནས་ཡང་ཐུགས་སྨོན་ཟེར་བ་རེད། ཐུགས་དམ་ཞུས་པ་འདྲ་འདུག་བ། སྐྱབས་རྗེ་ཁྲི་བྱང་ཐུགས་དམ་ཞུས་ནས་ལྷ་མོས་འཁོན་གྱི་འདུག་འོ་ད་ད་འདིའི་སྐོར་ལ་ཡང་ད་ལྟ་རྩ་བའི་ད་ལྟ་རྒྱས་པར་བྱས་བྱས་ད་ལྟ་སྐུ་མདུན་གྱི་ལྗགས་དེབ་ཅིག་ལྗགས་རྩོམ་གནང་ཡོད་རེད་བ། དཔེར་ན་བྱང་རྩེ་གྲྭ་ཚང་གི་ལྷ་མོ། བྱང་རྩེ་ལ་ཡ་དེ་དོལ་རྒྱལ་འཁོན་ཐོག་བྱུང་རྗེས་ཨ་ནི་ལྷ་མོ་གི་སྐུ་གསར་པ་བཞེངས་དགོས་ཡ་དང་དོལ་རྒྱལ་གྱི་རྟེན་ཁང་མར་གཏོར་དགོས་ཡ་དང་བྱས་བྱས་དེ་གི་དེ་བྱུང་ཡོད་རེད་བ། བྱས་ཙང་། ལྷག་པར་རྗེས་ལ་འདི་སྐུ་མདུན་མི་གི་ཆིབས་བསྒྱུར་གནང་དེ་བྱས་ནས་སྐུ་མདུན་གྱི་ཅིག་ད་ལྟའི་གི་བྱང་རྩེའི་ལྷ་མོའི་གི་ཞལ་ཡར་བཀྱག་གནང་ཡ་དང་དེ་འདྲའི་ད་མང་པོ་ཞིག་གནང་ཡོད་རེད། ལྷག་པར་དུ་ད་བྱང་རྩེ་གྲྭ་ཚང་ལ་ཡར་འགྲོ་དུས་ཙང་སྒེར་པ་ཡོང་མང་པོ་བྱུང་། ད་དེའི་བརྒྱུད་རིམ་ཆ་ཚང་ཅིག་གསུང་དུ་ཡོད་རེད་བ། བྱས་ཙང་ངས་ད་ལྟ་དེ་དེ་ཁུལ་ཁ་ཤོར་ཟིན། དེ་ད་དེ་ཁ་ཐུག་དེ་བྱང་རྩེ་གྲྭ་ཚང་ལ་ཡ་ཨ་ནི་ཅིག་གི་ནང་ལོགས་བཀྲ་མ་ཤིས་པ་མང་པོ་བྱུང་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡ་ཨ་ནི་ཐུགས་དམ་ཞུ་དུས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཨ་ནི་ལྷ་མོས་འཁོན་འདུག་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་གཏན་གྱི་རྟེན་རྒྱལ་བ་རིན་པོ་ཆེ་ལ་ཡ་སྙན་སེང་ཞུས་ནས་ཐུགས་དམ་ཐུགས་སྨོན་གནང་རོགས་གནང་ཞུ་དུས་ཙམ་རྒྱལ་བ་རིན་པོ་ཆེ་ལྷ་མོ་ཁྲོས་དགོས་ག་རེ་ཡིན་ཞེས་ཐུགས་དེ་ཚོ་བརྟན་པོ་ཞུ་གནང་། ད་དེ་ཚོ་དཔེ་རྒྱས་ཤིང་རྒྱས་པ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་མར་གསན་ན་ཚང་མ་མཁྱེན་ཡ་ཡོད་རེད། རྒྱས་ཤིང་རྒྱས་པ་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་རྒྱལ་བ་རིན་པོ་ཆེ་གིས་དེ་གའི་རིམ་པ་དེ་ང་ཚོས་ཅིག་ངའི་ངོས་ནས་ད་ལྟ་ཁྱེད་རང་བཀའ་འདྲི་གནང་བ་རེད། ངའི་ངོས་ནས་ག་ཞིག་དགོས་ཟེར་ན་རྒྱལ་བ་རིན་པོ་ཆེ་ཐོག་མ་ཞིབ་ཚགས་ར་ཞིབ་གནང་བྱས་ག་ལེ་ག་ལེ་རྩ་བའི་མི་གནང་ཡ་གནང་གི་རེད་ལ། ད་ཡིན་ནའི་སོ་སོའི་ངོས་ནས་གནང་སྟངས་དེ་ག་འདྲས་ཤིག་གནང་འདུག་ཅིག་ཐུན་མོང་གདུལ་བྱའི་སྣང་ངོར་གནང་སྟངས་ཅིག་ག་འདྲས་ཤིག་གནང་འདུག་མར་ཅིག་གཟིགས་པ་ཡིན་ན། དང་པོ་ནས་ཨོ་དོལ་རྒྱལ་གྲགས་པ་ཅན་གཟིགས་ནས་འདི་གས་མིན་པ་བྱས་དོལ་རྒྱལ་ལ་ཡ་ཅིག་ཁྲིམས་གཅོད་བཏང་ཟེར་དུས་ཙམ་པ་ད་ལྟ་ཅིག་སྤྱི་ཚོགས་སྒང་ལ་ཡ་དོལ་རྒྱལ་མིང་ཁ་ལ་འཁྱེར་ནས་ནང་བཞིན་མིན་པ་བྱས་རྒྱལ་བ་རིན་པོ་ཆེ་གིས་དཔེ་དོལ་རྒྱལ་ཁྲིམས་གཅོད་ཆག་མེད་བཏང་གནང་གི་རེད། ད་འདི་བཏང་ན་འདི་སྐྱོན་ཅིག་གཟིགས་ནས་ཁོ་བཀག་འགོག་གནང་དགོས་ཡ་འབྱོར་བ་དང་བཀག་འགོག་གནང་དགོས་ཡ་གི་དང་པོ་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཐོག་ནས་བཞག་ན། དེ་ནས་མར་འབྲེལ་ཡོད་ཀྱི་རྩིས་ལ་ཡ་གདན་ས་ཁག་ལ་ཡ་མར་འདི་ལྷ་མོ་ཁྲོས་ཟེར་ད་དེ་མར་བྱས་བྱས་རྐྱེན་བྱས་བྱས་ལྷ་མོ་ཁྲོས་ན་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་ཨ་ལས་ཅིག་སྲིད་དོན་གྱི་ཆ་ནས་ཆ་བཞག་ནས་ང་རང་ཚོས་ཨ་ནི་སྲུང་མ་དམར་ནག་གཉིས་བྱས་བྱས་དཔལ་ལྡན་ལྷ་མོ་དང་གནས་ཆུང་ལས་ལྷག་ཅིག་གཅིག་ཡོད་མ་རེད་བ། གཅིག་ནས། གཉིས་བལྟས་ནས་ཕར་དང་པོའི་བྱུང་རྐྱེན་ལ་ཞུས་པ་ཡིན་ནའི་ཁོང་ཚོས་དོལ་རྒྱལ་ཕྱོགས་གཏོགས་པས་ག་རེ་བཤད་དགོས་རེད་ཟེར་ན། དོལ་རྒྱལ་འདི་རྒྱལ་པོ་སྐུ་ངས་བསྐུལ་བ་རེད་ཟེར། དྲག་པོ། རྒྱལ་པོ་སྐུ་ངས་བས་དོལ་རྒྱལ་དྲག་པོ་རེད་ད་ད་ཟེར་བ་རེད། སྲུང་མ་བཞག་ཡ་འདི་ཟེར་བ་རེད། ག་རེ་ཟེར་འདི་ཨ་ནི་རྒྱལ་པོ་སྐུ་ངས་བསྐུལ་བ་རེད་གསུངས་པ། སྐུ་ངོ་ད་ལྟ་ཕེབས་བཞུགས་པ་རེད་བ། སྐུ་ངོ་ཕེབས་པ་མ་ཚད་རྒྱལ་བ་རིན་པོ་ཆེ་ལ་ཡ་དོལ་རྒྱལ་བསྟེན་ཡ་འདི་འགྲིག་གི་མི་འདུག་བྱས་ཙང་དོལ་རྒྱལ་བསྟེན་ཡ་འདི་ཡག་པོ་མི་འདུག་ཅེས་ཞུ་མཁན་འདི་སྐུ་ངོ་རེད་བ། ད་འདི་གཉིས་ཀྱི་དང་སྔོན་མ་གསུང་ཡ་ད་ད་ལྟ་ཅིག་འགལ་ཟླ་ཡོང་ཤེས་ཀྱི་མ་རེད་བ། ད་བྱས་ཙང་འདི་འདྲས་ཀྱི་གནས་རིམ་རིམ་པ་མང་པོ་ཅིག་ད་རྒྱལ་བ་རྩ་བའི་མི་རྒྱལ་བ་རིན་པོ་ཆེའི་བཀའ་སློབ། ད་ག་ནང་བཞིན་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་བཀའ་སློབ། ད་ག་ནང་བཞིན་ཁོང་ཚོ་དོལ་རྒྱལ་ཕྱོགས་གཏོགས་པའི་ཁག་ཅིག་གིས་སྐྱབས་རྗེ་རིན་པོ་ཆེ་ཅིག་མཚན་འཁྱེར་ནས་སྐད་ཆ་བཤད་དགོས་དེ་སྐྱབས་རྗེ་ཚེ་འདི་ཕ་བོང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་དད་པ་ཡོད་མཁན་ཚད་བཞག་ལ་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་ལས་ལྷག་ཅིག་རྩ་བ་ཉིད་ཡོད་བསམ་མི་འདུག་སྤྱི་ཚོགས་ནང་ད་ལྟའི་མི་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆ་བཞག་པ་ནས་ད་ལྟ་བོད་གཞུང་གི་ཞབས་ཕྱི་སྔ་བར་ཕྱི་གསུམ་ད་ལྟ་རྒྱལ་བ་རིན་པོ་ཆེའི་ཞབས་ཕྱི་ཧུར་ཐག་ཞུས་གནང་སྟེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་བཀའ་སློབ་འདི་བྱས་བྱས་བཤེས་གཉེན་བསྟེན་ཚུལ་སོགས་ནས་བྱས་པ་ཡིན་བྱས་བྱས་བཀའ་ད་ལྟ་སྐྱབས་ཟམ་གདོང་རྗེ་བཞུགས་བཞུགས་ལ་རྒྱུན་དུ་ནས་གསུང་བཞིན་པ་རེད་བ། དེ་ཚོ་ཚང་མ་ཡིན་དུས་བྱས་ཙང་འདི་ཁོང་ཚོས་རྦད་དེ་འདི་སྲིད་དོན་གྱི་ཆ་ནས་སྐད་ཆ་བཤད་མི་འདུག་ང་རང་ཚོའི་ངོས་ནས་ཨིན་ཇི་མཐོང་ཕྱོགས་ཅིག་མཐོང་དགོས་ཀྱི་བསམ་གྱི་འདུག་ད། ལགས་སེ་ལགས་སེ། ནི་ད་ལྟ་བཀའ་འདྲི་ཞུ་ཡ་ད་ལྟ་གཉིས་པ་དེ་འདི་ཡིན། ད་རྩ་བའི་གི་ད་ཁྱེད་རང་གི་ད་པཱ་ལགས་དེ་གོང་ས་སྐུ་ཕྲེང་13པའི་སྐབས་ནས་འདུག་བྱས་བྱས་ད་ན་བཟའི་གི་དེ་འདྲའི་གི་ཐོག་ལ་ཡ་ད་ཞབས་ཞུ་ཞུ་མྱོང་དེ་འདྲ་རེད་ཤག་འདི་ནང་བཞིན་སྐྱབས་རྗེ་སྐུ་གོང་མ་ཁྲི་བྱང་རིན་པོ་ཆེ་ནི་ཐུགས་རྒྱུས་ཡོད་པ་དང་དེ་ནང་བཞིན་སྐྱབས་རྗེ་ཕ་བོང་ཁ་སྐུ་གོང་མ་གོང་མའི་གོང་མ་རེད་བ། འགྲིག་13་པའི་སྐབས་ལ། འོ་ད་དེ་ཨ་ནི་གཅིག་ད་ལམ་སེང་ཐུགས་ཞབས་ཞུ་ཞུ་མྱོང་བ་བྱས་བྱས་ཨ་ནི་ཐུགས་བརྩེ་ཆེན་པོ་ཞེ་དྲག་ཡོད་བསྡད་པ་དེ་འདྲ་རེད་ཤག་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཕྲེང་14་པ་ཆེན་པོ་འདིའི་གི་ད་སྐུའི་ན་བཟའི་གི་ད་ཞབས་ཞུ་ལོ་མང་ཐུགས་སུ་སྒྲུབ་མྱོང་རྒྱུ་དེ་འདྲས་ཅིག་རེད་ཤག་ཨ་ནི་བྱས་ཙང་ཁྱེད་རང་ག་འདྲ་དེ་ད་དེ་འདྲས་མི་སྣ་གལ་ཆེན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་གི་པཱ་ལགས་ཀྱི་ཨ་ནི་ཅིག་ད་ག་འདྲས་དགོངས་ཚུལ་གསུང་རེད་ད་ག་ཚོད་རེད། ནམ་རྒྱུན་དེ་དོལ་རྒྱལ་གྱི་ཐོག་ལ་ཡ་ད་གཟིགས་སྟངས་རོགས་དེ་ག་འདྲས་ཅིག་ཡོད་ན་ཚིག་ཚིག་བཀའ་འདྲི་ཞུ་ཡ་ཡིན། ད་དེ་ངས་ཡང་འདི་ནས་མ་འདི་ད་ ངས་ག་རེ་ཞུ་དགོས་རེད་ཟེར་ན། གཅིག་དེ་ག་རེ་ཟེར་ན། པཱ་ལགས་ད་ལྟ་རྒྱལ་བ་སྐུ་ཕྲེང་13་པའི་ཞབས་ཞུ་སྐབས་ལ་ཡ་ད་པཱ་ལགས་ན་བཟའི་གི་ཐོག་ལ་ཞབས་ཞུ་ད་ཞུ་ཡ་ལོ་དྲུག་ཙམ་ཅིག་བཞུགས་གནང་འདུག་ཨ། དེའི་སྐབས་ལ་ཡ་སྐྱབས་རྗེ་ཕ་བོང་ཁ་སྐུ་གོང་མ་སྐབས་དེ་དུས་སྐུ་ཕྲེང་13་པ་བཞུགས་པའི་སྐབས་ལ་ཡ་ཨ་ནི་ཁོ་རང་མཉེས་པོ་ཡོད་པ་དེ་འདྲ་ཅིག་རེད་འདུག་ཨ། དེ་ནང་བཞིན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཉེས་པོ་ཡོད་པ་ཅིག་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ད་དེའི་སྐོར་ལ་པཱ་ལགས་ཀྱི་ད་དགོངས་ཚུལ་དང་དོལ་རྒྱལ་བསྟེན་གྱི་ཡོད་མེད་དེའི་སྐོར་ལ་ཡ་ད་གསུངས་ན་བཀའ་འདྲི་ཞུས་སོང་། ད་པཱ་ལགས་ཡང་ཅིག་དོལ་རྒྱལ་བསྟེན་ཟེར་དེ་ད་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་སྐྱབས་རྗེ་རྣམ་པ་ཚོ་རྒྱལ་བ་རིན་པོ་ཆེ་ལ་དཔེ་སངས་རྒྱས་དངོས་ཀྱི་འདུ་ཤེས་གནང་ཐུབ་མཁན་ཅིག་རེད། ནམ་རྒྱུན་ནང་ཆ་བཞག་ནས་རྒྱལ་བ་རིན་པོ་ཆེ་སྐུ་པར་མདུན་ནས་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་ད་ག་རང་གི་དབྱེ་འབྱེད་གནང་ཐུབ་མཁན་ཅིག་རེད། ཡང་པཱ་ལགས་ང་རང་འདི་བུ་ཡིན་པའི་སྤོབས་པ་ཡོད། པ་ཕ་ཡང་ཕ་བཟང་གི་བུ་ཅིག་ཡིན། ད་ཡིན་ནའི་པཱ་ལགས་ད་ལྟ་འདིའི་སྐོར་ལ་ཡང་ལོ་རྒྱུས་ག་འདྲས་ཞུས་པ་རེད་ཟེར་ན། འདི་ད་ལྟ་སྒྲུང་ཐུང་ཐུང་ཅིག་ཨ་ལས་ངས་ཞུས་པ་ཡིན་ན། འདི་ད་འབྲེལ་ཡོད་ཀྱི་སྒྲུང་རེད། སྒྲུང་ཟེར་བ་རེད། ད་ལོ་རྒྱུས་ཙམ་ཞུས་པ་ཡིན་ན། པཱ་ལགས་དགུང་ལོ་ཆུང་ཆུང་སྒང་ལ་ཡ་ཅིག་རྒྱལ་བ་སྐུ་ཕྲེང་13་པའི་ན་བཟའ་ཆེན་མོ་བྱས་དམིགས་བསལ་གནང་མ་དེ་ན་བཟའ་སྒང་གི་ཞབས་ཕྱི་ཞུ་ཡག་ཡིན་དེ་ཁོང་དགུང་ལོ་ཆུང་ཆུང་སྒང་ནས་གོ་སྐབས་བྱུང་བསྡད་པ་ཅིག་རེད། འདིའི་སྐབས་དེ་གོ་སྐབས་བྱས་ན་བཟའ་ཆེན་མོ་རྒྱལ་བ་སྐུ་ཕྲེང་13་པ་སྒང་ནས་ཞབས་ཕྱི་ཞུ་མཁན་བྱས་བྱས་འདི་བྱས་བྱས་རེད། དེ་ཡིན་དུས་ཙམ་པ་ང་རང་ཚོའི་མི་རྒྱུད་རུ་ཆ་བཞག་པ་ཡིན་ན་པཱ་ལགས་ཅིག་དཔེར་ན་ངའི་མིང་བདེ་ཆེན་ལོ་ལགས་ཚང་ཀུན་དགའ་བདེ་ལོ་ཚང་ཟེར་བ་རེད། ངའི་དེ་མ་དུས་བདེ་ཆེན་ལོ་ལགས་ཚང་ཟེར་ལྷ་སའི་སྟོད་དེ་བདེ་ཆེན་ཟེར་མཁན་ཅིག་ལུང་པ་ཅིག་ཡོད་པ་འདྲ། དེའི་ནང་ནས་ལོ་ཟེར་མཁན་ཅིག་དེའི་ལགས་ཚང་ཟེར་བྱས་ཡང་ཀུན་དགའ་བདེ་ལོ་ཚང་ཟེར་དུས་ཁ་ཤས་བསམ་བློ་ཁམས་པ་རེད་ཟེར་མེད་འགྲོ་བསམ་གྱི་འདུག་དེ་ཤག་སྤྱི་ཚོགས་ནང་མི་ཁ་ཤས་ཚང་ཚང་ལབ་ན་ཁམས་པ་རེད་བསམ་མཁན་ཞིག་ཡོང་གི་འདུག་ད་ང་ཚོ་དེ་ཡང་བདེ་ལོ་ཚང་ཟེར་བྱས་ལགས་ཚང་ཟེར་བྱས་རེད། འདིའི་དང་པོའི་སྔ་མོའི་བརྒྱུད་པ་རུ་ཞུས་པ་ཡིན་ན་ནི་དཔེ་རྒྱལ་བ་ལྔ་པའི་སྐབས་ལ་ཡང་ཟུར་ཆེན་ཆོས་ཉིད་རང་གྲོལ་གྱི་འདི་བརྒྱུད་པ་ཞིག་རེད་ཅེས་འདི་གསུང་རྒྱུན་ཡོང་གི་འདུག་ད་ཡིན་དུས་ཙམ་པ་པཱ་ལགས་ག་འདྲས་སྐྱབས་རྗེ་ཕ་བོང་ཁ་དང་འབྲེལ་ཡོད་ཀྱི་ངས་བཀའ་མོལ་རུ་ཞུས་པ་ཡིན་ན་ཆུང་ཙེ་ཀ་ནས་ཕ་བོང་ཁ་སྐུ་གོང་མ་དེ་མཉེས་པོ་ཞེ་པོ་གནང་གི་ཡོད་རེད། བུ་ཆེན་མོ་ལ་བྱས་ཆུང་ཆུང་ཀ་ནས་པཱ་ལགས་ཆེན་མོ་དེ་གོ་དེ་གོང་མའི་གོང་མ་ད་ལྟ་སྐྱབས་རྗེ་བདེ་ཆེན་སྙིང་པོ་ཞུས་བྱས་ད་ལྟ་ལམ་རིམ་རྣམ་གྲོལ་ལམ་སྦྱང་གསུང་མཁན་ཅིག་ཡོད་རེད་པ། དེ་ལམ་རིམ་རྣམ་གྲོལ་ལམ་སྦྱང་འདི་སྐྱབས་རྗེ་བདེ་ཆེན་སྙིང་པོའི་གསུང་ཡིན་པ། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་མ་ཟིན་བྲིས་ནང་བཞག་བྱས་རེད་པ། འདི་གསུང་མཁན་གྱི་བྱས་ཙང་འདིའི་ཁ་ཐུག་པཱ་ལགས་ཁོ་ཆུང་ཙེ་ཀ་ནས་ཕ་བོང་ཁ་ཐུག་ཞབས་ཕྱི་ཞུས་འདི་གནང་བའི་སྐབས་ད་ངས་ད་ལྟ་ལོ་རྒྱུས་ཟེར་བའི་སྒྲུང་ཟེར་ཐུང་ཐུང་ཞུས་པ་ཡིན་ན། ཕ་བོང་ཁ་བླ་བྲང་ལ་ཡང་ཉིན་གཅིག་པཱ་ལགས་ཡི་གེ་ཕེབས་ནས་བླ་བྲང་ཕེབས་པའི་ཁ་ཐུག་དེ་ཨ་ནི། དེའི་ཉིན་མོ་དེ་ཡང་ད་ལྟ་སྐུ་ངོ་ཆེན་མོའི་བླ་བྲང་ཡི་གེ་ཕ་བོང་ཁ་བླ་བྲང་ཡི་གེ་ཕེབས་ཡ་རེད་ཤག་བཀའ་བློན་ཁྲི་པ་རེད་པ། བཀའ་བློན་ཁྲི་པ་དེ་ད་བཀའ་བློན་ཁྲི་བཀའ་བློན་ཇི་ལྟར་དང་བཀའ་བློན་བྱས་བྱས་ཡི་གེ་ཕ་བོང་ཁ་བླ་བྲང་ཕེབས་ཡ་བྱས་བྱས་དུས་དུས་ད་མི་སྔ་མོའི་ལུགས་སྲོལ་ཞལ་པད་ཀྱི་སྐུ་ངོ་ཞལ་པད་ཀྱི་བཞུགས་ཁྲི་ཞིག་དང་ཁྱོད་བཀའ་ཡིག་ཁྲ་བོའི་ཁྲ་རྒྱ་བྱས་འདི་ཡོད་ས་རེད། ཨ་ནི་ཕ་བོང་ཁ་བདེ་ཆེན་སྙིང་པོའི་པཱ་ལགས་ལ་ཡ་པཱ་ལགས་ཆེན་མོ་ལགས་བུ་ཆེན་མོ་ལགས་འདི་གང་ཅིག་རྟེན་འབྲེལ་བྱས་འདི་གང་སྡོད་དང་། དཔེ་པཱ་ལགས་མི་འདི་སྐུ་ངོ་ཁྲི་མོན་གྱི་བཞུགས་ཁྲི་སྒང་དེ་བཞག་ན། ཨ་ནི་མི་གསོལ་ཇ་དེ་ཚོ་རྒྱག་འབྲས་སིལ་དེ་ཚོ་ཁྲི་མོན་མ་ཕེབས་གོང་དེ་པཱ་ལགས་ལ་ཡང་རྟེན་འབྲེལ་ཞིག་གནང་ཤག་བྱས་ཙང་དེ་ཕ་བོང་ཁ་གིས་གསུངས་འདུག་བ། དེ་རྟེན་འབྲེལ་གནང་ཅེས་བྱས་བྱས་ཀྱང་མ་འོངས་པ་རྒྱལ་བ་སྐུ་ཕྲེང་14་པ་ཕེབས་རྒྱལ་བའི་ཞབས་ཕྱི་ཞུ་ཡག་གི་རེ་བ་ཡིན་ད། རྒྱལ་བའི་ཞབས་ཕྱི་ཞུ་དགོས་རེད་ཟེར་བྱས། ང་ཚོའི་མི་རྒྱུད་རེད་ཟེར་བྱས་ན་ཅིག་གཞུང་ཞབས་རེད་འདི་ག་གེ་མ་རེད། ང་སྔགས་རྒྱུད་བྱས་བྱས་པཱ་ལགས་སྐུ་ཐོག་རང་ལ་ཡ་ད་རྩིས་དྲུང་ལས་ཚན་ཟེར་དེ་ཚོ་གང་ག་བྱུང་བ་རེད་པ། གོ་གནས་རེད་དེ་ཚང་མ་བྱས་བྱས་ཙང་འདིའི་ཁ་ཐུག་ལས་སྐྱབས་རྗེ་ཕ་བོང་ཁ་གིས་པཱ་ལགས་ལ་ཡ་དེ་རྟེན་འབྲེལ་རེ་སོགས་རེ་གནང་དགོས་དེ་རྒྱལ་བ་གོང་ས་སྐྱབས་མགོན་ཆེན་པོའི་ཞབས་ཕྱི་ཞུ་ཡག་གི་ཅིག་རྟེན་འབྲེལ་རེ་ཞིག་གནང་བ་འདྲ། དེ་འདྲས་གནང་བའི་ཉེ་གནས་དེ་ནི་མ་འོངས་པ་པཱ་ལགས་ཁོ་རང་བོད་ཅིག་ན་བཟའ་ཆེན་མོ་ཆགས། ན་བཟའ་ཆེན་མོ་ཙམ་མིན་པའི་ན་བཟའ་དགེ་སློང་བོད་གཞུང་གི་རྩིས་ཁ་ཆ་ཚང་རྩིས་དྲུང་ལས་ཚན་གང་གོ་གནས་རེ་ག་རེ་ག་ཙམ་རག་རེད། ཨ་ནི་འདི་བྱས་རྗེས་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ཆིབས་བསྒྱུར་རྒྱ་གར་རྒྱ་ནག་གང་ག་ཆོད་གནང་བ་རེད། ཡིན་ནའི་མི་ལས་ཀ་ཁོ་རང་ཕྱག་ལས་ཁོ་རང་གནང་རྗེས་རྒྱལ་བ་རིན་པོ་ཆེ་ཅིག་ཞབས་ཕྱི་ཞུ་ཡ་ལ་དཔེ་ད་རྒྱལ་བ་པཱ་ལགས་གསུང་བ་གསུང་གི་རེད། སྐྱབས་རྗེ་ཁྲི་བྱང་གཉིས་ཆ་གིས་གསུང་མྱོང་ཡོད། ག་རེ་ཡོད་ཟེར་ན། ཅིག་ཚེམ་བུ་པཱ་ལགས་ཁྱེད་རང་ཆེན་མོ་ལ་ག་རེ་ཆེན་མོ་ཚེམ་བུ་རེ་རེ་རྒྱབ་དུས་ཙམ་པ་མ་ཎི་རེ་རེ་བསགས། རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་ཡ་འདི་ལས་ལྷག་ག་ཅིག་གི་ད་ཚོགས་བསགས་ཡ་དང་བསོད་ནམས་བསགས་ཡ་ག་གེ་ཡོད་མ་རེད་ཟེར། སྤྱན་རས་གཟིགས་དངོས་དེའི་ཞབས་ཕྱི་ཞུ་བྱས་བྱས་གཉིས་ཆ་ལོ་འདི་འདྲའི་དགོངས་ཞུ་འདི་འདྲའི་བཀའ་སློབ་གནང་བའི་པཱ་ལགས་གསུང་མྱོང་ཡོད། འདི་འདྲས་བྱས་བྱས་པཱ་ལགས་ཀྱིས་ད་ག་རང་མི་བླ་མ་ཚད་མ་རང་བླ་མ་ཚད་མ་བཀའ་ཚད་མ་འདི་ངོས་འཛིན་བྱས་བྱས་སྐྱབས་རྗེ་རྣམ་པ་ཚོའི་ཞབས་ཕྱི་ཙམ་མ་ཡིན་པར་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཧུར་ཐག་པ་དང་མི་ཚེ་མཐའ་འཁྱོལ་བ་རེད། མཐའ་འཁྱོལ་བ་རེད། འདི་རེད། ཨ་ནི་དེ་ཡིན་དུས་ཙམ་པ་བྱས་ད་ཕྱི་འདི་ད་ལྟ་དོལ་རྒྱལ་དང་འབྲེལ་ཡོད་བཀའ་མོལ་རེད་བྱས། དོལ་རྒྱལ་ཅན་དེ་ཁེལ་ཡོད་མ་རེད། དེ་ལས་པཱ་ལགས་མ་གཤེགས་བར་དུ་ང་རང་གསུང་མྱོང་ཡོད། པཱ་ལགས་མིང་ཁོ་རང་བསོད་ནམས་ཆེན་པོ་བྱས་ཚུར་ཕེབས་དུས་གྲྭ་ཚང་ནང་ལ་བཞུགས་རེད། ང་རའི་ཆ་བཞག་ནས་གྲྭ་ཚང་ནང་ལ་བསྡད་པའི་སྐབས་སུ་ལ་ཡང་ང་རང་བསོད་ནམས་ཆེན་པོ་ཞེ་དྲག་ཡིན་བསམ་གྱི་ཡོད། ག་རེ་ཟེར་ན། པ་ཕ་དང་མཉམ་དུ་གྲྭ་ཚང་ནང་ལ་བསྡད་མཁན་དངོས་གནས་ལོ་རྒྱུས་ནང་ལ་ཡོད་ཀྱི་མ་རེད། ད་ང་རའི་གྲྭ་ཚང་ནང་ལ་ལོ་རྒྱུས་བྱུང་ཡོད་མ་རེད། པཱ་ལགས་དཔེ་གྲྭ་ཚང་ནང་བཞུགས་རེད། རྣམ་རྒྱལ་གྲྭ་ཚང་ཚུར་81་ལོ་ལ་ཡ་ད་བོད་ནས་ཚུར་ཕེབས་བྱས་དཔེ་གྲྭ་ཚང་ནང་བཞུགས་རེད། གྲྭ་ཚང་ནང་བཞུགས་བྱས་ཡ་བཞུགས་པའི་ཁ་ཐུག་ཚེ་པཱ་ལགས་མ་གཤེགས་བྱས། པཱ་ལགས་གཤེགས་ཡ་དེ་1995ལོ་ལ་གཤེགས་སོང་། མ་ཤར་ཚོ་བྱས་པཱ་ལགས་འདི་གསུང་གི་ཡོད། སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་འདི་ཤུགས་ལྡན་སྐོར་དེ་བསྟེན་གནང་མེད་ན་ག་འདྲས་བྱུང་གི་རེད་ཟེར། ད་འཛམ་བུ་གླིང་འདི་སྒང་ལ་ཡ་མཛད་འཕྲིན་རྒྱས་པོ་གང་གས་མཉེས་པོ་ཡོང་། ད་ག་འདྲས་ཟེར་ན་སྐྱབས་རྗེ་ཕ་བོང་ཁ་ལ་མ་མཉེས་པ་ད་ཅིག་ག་སོག་རེད། གཞན་པའི་སྐྱོན་བརྗོད་བྱས། གཞན་པའི་ཡོན་ཏན་ག་གའི་སྐྱོན་བརྗོད་བྱས་ཧེ་རུ་ཀ་དངོས་རེད་བྱས་ཡོང་ཡོང་མ་རེད་བ། ད་ཐུན་མོང་གདུལ་བྱའི་སྣང་ངོ་ཅིག་གི་སྣང་ཚུལ་ཅིག་གི་ཨོ་དོལ་རྒྱལ་བསྟེན་ཡ་འདི་རྐྱེན་བྱས་བྱས་གང་གས་ཆོས་ལུགས་ག་གས་ཅིག་གི་ཆོས་ལུགས་ཁ་ཆེ་བའི་མ་བྱུང་མི་ཁ་ཤས་ཆོས་ལུགས་ཞེན་ཁོག་ཡོད་དེ་ཉེ་ཁ་ཅིག་གིས་ཨ་ནི་བས་ཧང་བདུད་རེད་མདོག་མདོག་བཤད་ཉེན་འདི་ཡོང་ཡ་གི་རྐྱེན་གང་ག་ལོ་དོལ་རྒྱལ་ཁོ་རང་ཐུག་རེད་བ། རེད་རེད་རེད། བྱས་རྒྱལ་བ་རིན་པོ་ཆེ་གི་ད་ལྟའི་སྐུ་ཚེ་ནང་ལས་ད་རང་རེད། དོལ་རྒྱལ་བཞག་གནང་བའི་ཉེར་ལེན་ལ་བརྟེན་ནས་འདི་ལ་དགག་བྱ་དང་ད་ག་ནང་བཞིན་རྒྱལ་བ་མི་ཐམས་ཅད་མཁྱེན་པ་རེད་རེད་ལ་དེ་གནང་ནས་ད་ལྟའི་མཛད་འཕྲིན་རྒྱས་པོ་འདི་འདྲས་ཆོས་ལུགས་རིས་མེད་ད་འཆམ་མཐུན་ད་ལྟ་ནང་བཞིན་ཆོས་ལུགས་ཀྱི་འཆམ་མཐུན་རིས་མེད་འདི་ལས་ལྷག་ཅིག་ལོ་རྒྱུས་ནང་ལ་བྱུང་མ་མྱོང་ཅིག་ད་ང་ཚོའི་སྤྱི་ཚོགས་ལ་ཡོང་ནས་རྒྱལ་བ་རྡོ་རྗེ་འཆང་འདིའི་བཀའ་དྲིན་རེད་བ། འདི་ང་ཚོ་ཚང་མས་ག་དུས་ནས་ཤེས་དགོས་ཅིག་དང་ངེས་དགོས་ཅིག་འོན་ཏེ་ཚེ་པཱ་ལགས་ངས་ད་ལྟ་འདི་དོལ་རྒྱལ་སྐོར་འབྲེལ་ཡོད་དུ་པཱ་ལགས་ཀྱིས་ད་ག་རང་བརྟན་པོ་བྱས་གསུང་གི་ཡོད། སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོས་འདིར་གནང་མེད་ན་ཨ་ནི་ད་ལྟ་ད་ཞེ་པོ་ཅིག་ད་མཚན་སྙན་གྲགས་འཛམ་བུ་གླིང་ཆེན་མོ་ཚོ་ད་ང་རང་བོད་པའི་བོད་ཁྲི་སྐོར་13་ནང་ཟེར་ནས་མི་འདུག་བོད་མི་ས་ཡ་6་ནང་ལ་དཔེ་ཞེ་པོ་ཅིག་ཡོང་དགོས་ཡ་ཅིག་མ་ཡོང་མ་ཆགས་ཡ་གི་རྐྱེན་འདི་ཁོ་རང་ཆགས་པ་ཅིག་འདི་འདྲས་ངོས་འཛིན་གནང་གི་ཡོད། འོ་འདི་འདྲས་ཅིག་ངོས་འཛིན་གནང་གི་ཡོད། འོ་དེ་རེད། ད་ད་ལྟ་འདི་ནས་བཀའ་འདྲི་གསུམ་པ་དེ། བཀའ་འདྲི་གསུམ་པ་དེ་དེ་ཡིན། སྤྱིར་བཏང་ད་ཁྱེད་རང་གིས་མཁྱེན་གནང་གི་ཡོད་རེད། དེང་སྐབས་ད་དོལ་རྒྱལ་ཁ་ལ་འཁྱེར་བྱས་ཨ་ནི་ད་ཅིག་ད་སྐུ་མདུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ས་ཁུལ་ག་འདྲས་ཅིག་དང་མི་སྣ་ག་འདྲས་ཅིག་ལ་མཇལ་ཁ་ཞུ་ཕར་ཚུར་ཅིག་ད་བོད་དོན་གྱི་ཆེད་དུ་ལ་ཡ་ཨ་ནི་ཕེབས་པ་ཡིན་ན་ཨ་ནི་ཅིག་ཁོང་ཚོ་ཐུག་བྱས་ད་གཞི་མེད་ཀྱི་སྐྱོན་འཛུགས་དེ་འདྲས་ཅིག་ག་ད་ག་ས་ག་ལ་ཡ་ད་སླེབས་ཀྱི་ཡོད་རེད། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། ད་དེ་ནང་བཞིན་གྱི་སྐྱེས་ཆེན་དམ་པ་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ཐོག་ལ་ཡ་ད་ག་ད་ཐུགས་བརྩེ་ཆེན་པོ་ཞེ་པོ་ཅིག་བྱས་བྱས་ད་གནང་ཡོད་རེད། དེ་སྐུ་དགོངས་པ་མ་རྫོགས་བར་དུ་ལ་ཡ། ད་ལྟ་ཁོང་ཚོས་སྐུར་འདེབས་འདི་འདྲས་བྱེད་དུས་ཙང་སྐུར་འདེབས་བྱེད་ཡ་འདི་གི་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རང་ལ་ཡ་སྐུར་འདེབས་བྱས་པ་ཅིག་ལ་ཡ་གོ་གི་འདུག་ག་དེ་ང་ཚོས་ད་ཁྱེད་རང་ལ་ཡ་བཀའ་འདྲི་ཞུ་ཡ་དེ་ལ་དེ་འདྲས་ཅིག་ཁྱེད་རང་དགོངས་ཚུལ་ག་རེ་འདུག་ག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ག་རེ་ཟེར་ན། སྐྱབས་རྗེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ཐུགས་བརྩེ་ཆེན་པོ་ཞེ་པོ་ཅིག་གནང་། ལྷག་པར་དུ་ད་ཅིག་རྒྱ་ནག་གཞུང་གི་ངོས་ནས་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་དང་དེས་མ་ཚད་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་མཚན་སྨད་ཞེ་པོ་ཞུས་ཡོད་རེད་པ། དཔེར་ན་1959་བོད་ད་ཡོངས་རྫོགས་ཤོར་བའི་རྗེས་ལ་ཡ་ད་ཅིག་ད་ད་ལྟ་སྐྱབས་རྗེ་རིན་པོ་ཆེ་གི་མཐོང་ཆེན་པོ་གནང་སའི་གི་ཨ་ནི་ཅིག་ད་མི་ཚེ་ཁོ་རང་བློས་བཏང་བྱས་ནས་སྐྱབས་རྗེ་རིན་པོ་ཆེ་གི་དེ་ན་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལ་གཞན་པ་གང་ཡང་མ་རེད་པ། བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལ་ཡ་དགོངས་ནས་གསོ་སྐྱོང་གནང་བཞིན་རྒྱུ་ཅིག་དེ་ཨ་ནི་ཅིག་ད་ལྟ་བར་དུ་ལ་ཡ་ད་བོད་བསྟན་པ་ཆབ་སྲིད་ཆེད་དུ་དཀའ་ལས་བསྐྱོན་བཞག་དཀའ་ལས་བསྐྱོན་པའི་སྐབས་འདི་ལ་ཡ་ད་བཀག་རྡོ་བྱས་བསྡད་མཁན་ཅིག་ཡོང་དུས་ཙང་དེ་སྐྱབས་རྗེ་གོང་མའི་གི་ད་དགོངས་པ་དང་འགལ་གྱི་ཡོད་རེད་ཡོད་མ་རེད། ཁྱེད་རང་དགོངས་ཚུལ་ག་རེ་འདུག་ག་ཅིག་ངས་ཁྱོད་བཀའ་འདྲི་བྱས། ང་རའི་བསམ་ཚུལ་བྱས་པ་ཡིན་ན་སྐྱབས་རྗེ་རིན་པོ་ཆེ་དགོངས་ཚུལ་དེ་100%་འགལ་གྱི་ཡོད་རེད། ག་འདྲས་བྱས་འགལ་གྱི་ཡོད་རེད་ཟེར་ན། སྐྱབས་རྗེ་རིན་པོ་ཆེ་གིས་རྒྱལ་བ་ངའི་པཱ་ལགས་ལ་གསུངས་ཡོད་རེད་ལ། ད་ག་ནང་བཞིན་གྱི་བོད་མི་མང་པོ་ཅིག་ལ་ཡ་གསུང་ཆོས་གནང་བའི་སྐབས་དུ་ལ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་སྐུ་ཕྲེང་ཐམས་ཅད་འདུས་པ་ལས་ལྷག་ཅིག་ཡོང་གི་རེད་ཟེར་བྱས་བྱས་ཟམ་གདོང་རིན་པོ་ཆེ་གིས་གསུང་གི་ཡོད་རེད་ལ། ད་ག་ནང་བཞིན་མང་པོ་ཅིག་ད་ལྟ་ད་ག་གསན་མྱོང་མཁན་མང་པོ་ཅིག་ཡོད་རེད་པ། ཟེར་རྒྱལ་བ་རིན་པོ་ཆེ་འདི་སྤྱན་རས་གཟིགས་ཀྱི་སྤྲུལ་པ་ཙམ་མ་ཡིན་པའི་ད་ག་ནང་བཞིན་སྐུ་ཕྲེང་རིམ་བྱོན་ནང་ནས་ད་འདི་ག་ཚང་མའི་སྐུ་ཡོན་ཚུར་སྐུ་ཡོན་ཟེར་ནས་རེད། མཛད་འཕྲིན་ཚུར་བསྡུས་འདི་ལས་ལྷག་ཅིག་ཡོང་གི་རེད་ཟེར་སྐྱབས་རྗེ་རིན་པོ་ཆེས་གསུངས་ཞུ་ཡ་བཀའ་མོལ་བཀའ་ཚད་མ་འདི་ཚད་མ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་ན་ད་འདི་དགོངས་པ་བཞེས་དགོས་རེད་པ། གཅིག་ནས། གཉིས་ཐད་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དཔེར་ན་ཆ་བཞག་ན་ག་རེ་ཟེར་ན་ཟིང་འཁྲུག་གོང་གི་ད་རྒྱལ་བ་རིན་པོ་ཆེ་ཞལ་བཞུགས་དུས་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་ཡོན་རྒྱས་པོ་དེ་འདྲས་ཅིག་བསྐྲུན་གནང་ཡིན་གྱི་ཡོངས་འཛིན་རྣམ་པ་གཉིས་ལ་ཞེ་པོ་ཅིག་ཐུགས་ར་ལས་བསྡད་ཡོད་རེད་པ། ད་ག་ནང་བཞིན་ཅིག་གང་གི་ཆ་ནས་ཅིག་ད་ག་ནང་བཞིན་སྐྱབས་རྗེ་ཁྲི་བྱང་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ནང་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་རྒྱ་མིས་ཆ་བཞག་ནས་ལྟ་སྟངས་དཔེ་ལོགས་ཀ་ཡོད་རེད། ད་བྱས་ཙང་ཐད་ཁ་ཅིག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྗེས་འཇུག་ཡིན་ལབ་རྒྱ་མིའི་ལས་ཀ་བྱས་ཁོ་བྱས་པ་ཡིན་ན་ད་ག་རང་གི་སྐྱབས་རྗེ་ཁྲི་བྱང་ངོ་རྒོལ་ཆགས་པ་ཅིག་དངོས་སུ་ཆགས་འགྲོ་གི་རེད། ག་རེ་ཟེར་ན་ང་རའི་དྲན་ཐོག་རུ་ཆ་བཞག་པ་ཡིན་ན་དྲན་ཐོག་བྱས་པའི་ངོས་ཕྱོགས་གོ་ཡག་དང་ད་ཆ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ལ་རྒྱ་མིས་ངོ་རྒོལ་ག་གི་བྱས་པ་རེད། ཡོངས་འཛིན་རྣམ་པ་གཉིས་ཡོད་རེད། ད་ག་ནང་བཞིན་ཅིག་བོད་ཀྱི་བླ་ཆེན་མང་པོ་འབྱོར་འདི་ནང་ཚན་ནས་མ་འདྲ་བ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཧ་ལམ་དྲག་པོ་མ་རེད་ཞེས་གཏམ་བརྗོད་ཞིག་ད་བཟོས་པ་དང་རྒྱ་མིས་སྔ་མོ་འདི་བྱས་པའི་ལོ་རྒྱུས་ཡོད་རེད། གཏམ་བརྗོད་ད་གཟོད་རྒྱ་མིས་མ་དགའ་ཞེ་པོ་ཅིག་བྱས་བྱས་ངོ་རྒོལ་ཞེ་པོ་བྱེད་དགོས་ཡ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་སྐུ་ཡོན་དང་དེ་ཚོ་རྒྱ་མིས་བལྟས་ནས་བྱེད་ཀྱི་ཡོད་རེད་པ། དེ་བྱས་ཏེ་དེ་ཡིན་དུས་བྱས་ཙང་དེ་འདྲས་ཡིན་དུས་ད་དེ་འདྲས་ཀྱི་སྐྱབས་རྗེ་ཐམས་ཅད་ཞལ་ལ་ག་ཟེར་རེད་དགའ་ཉེ་དགའ་གི་ཡོད་མདོག་མདོག་བྱས་ནས་དགའ་བ་དང་དགའ་གི་ཡོད་མདོག་མདོག་ཁོ་ལོགས་ཀ་རེད་པ། དགའ་གི་ཡོད་མདོག་མདོག་བྱས་རྒྱ་མིའི་ཕྱོགས་གཏོགས་རྒྱ་མིས་བྱེད་དགོས་ཡ་ལས་ཀ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་ལ་རྒྱལ་བ་རིན་པོ་ཆེ་བྱེད་དགོས་ཡ་རྒྱ་མིས་ག་ས་དེ་ཅིག་གཞུང་གི་དམིགས་ཡུལ་གྱི་ཅིག་སྒྲུབ་དགོས་ཡ་ལས་ཀ་དེ་ཁོང་ཚོས་བྱེད་ཀྱི་འདུག་ན་ད་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་བཀའ་དང་འགལ་གྱི་ཡོད་པ་དགོངས་པ་དང་འགལ་གྱི་ཡོད་པ་ཅིག་གསལ་པོ་ཆགས་ཀྱི་ཡོད་རེད་པ། ང་རའི་ངོས་འདི་ལ་བསམ་ཚུལ་བྱས་བཞག་ཡོད། རེད་རེད། བྱས་ཙང་འདིའི་སྐོར་ལ་ཡ་ད་ལྟ་དཔེར་ན་ང་ཚོ་བོད་ལ་བསྡད་པའི་སྐབས་དེ་ལ་ཡ་དེ་འདྲ་རྒན་རབས་དཔེར་ན་དགོན་པ་ལ་ཡིན་ན་རྒན་རབས་ཚོས་ཟེར་གྱི་འདུག་ཨ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མའི་གི་ཨ་ནི་ག་རེ་དེ་59་གི་ རྗེས་ལ་ད་རྒྱ་མི་ཁོང་ཚོས་གཏམ་བརྗོད་བཟོ་ཡ་རེད། ཨ་ནི་དེ་ནང་བཞིན་སྐྱབས་མགོན་ཁྲི་བྱང་རིན་པོ་ཆེ་ཨ་ནི་ཅིག་གི་གྲྭ་པ་མ་རེད། ཨ་ནི་སྐྱེ་དམན་ཉར་གི་ཡོད་རེད་ཟེར་རོ། དེ་འདྲས་ཀྱི་གཏམ་བརྗོད་མང་པོ་བཟོས་ནས་འཁྲབ་པ་མང་པོ་བྱུང་གི་ཡོད་རེད་ཟེར་རོ། འོན་ཏེ་ཁོ་དང་ང་བྱས་དང་འོན་ཏེ། ད་གང་ལྟར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་འདི་ད་རྒྱ་མི་གི་དགྲ་རང་ལ་ཡ་བརྩིས་བསྡད་ཡ་ཅིག་ཏན་ཏན་ཆགས་བསྡད་ཀྱི་འདུག་ཨ། ལགས་རེད། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་ག་ནང་བཞིན་ད་ལྟའི་ཡང་སྲིད་རིན་པོ་ཆེ་ཆ་བཞག་པ་ཡིན་ནའི། ཡང་སྲིད་རིན་པོ་ཆེའི་དོན་དག་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཐུགས་བརྩེ་བ་ག་ཚོད་གནང་འདུག་དཔེར་ན་རྒྱལ་བ་རིན་པོ་ཆེ་ཐུགས་བརྩེ་བ་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་ཁ་སང་ང་གཉིས་ད་ལྟ་དཔེར་ན་ག་སོགས་རེད་ཟེར་ན་ཡང་སྲིད་བར་ལ་འབྲེལ་བ་མེད་ཟེར་ས་བར་དུ་སླེབས་ཡ་དེ་སུས་བྱས་པ་རེད་ཟེར་ན། གཞུང་འདི་སྐྱབས་རྗེ་ཁོང་དོལ་རྒྱལ་གྱི་ཁ་འཁྱེར་ནས་དོལ་རྒྱལ་རྗེས་འབྲང་ཡིན་མདོག་བྱས་བྱས་བྱས་ཙང་འདི་ཡིས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་ཚེ་འཕྲོ་བརླག་བཏང་པའི་བཟོ་ཞིག་འདུག་ག་དཔེར་ན་ཆ་བཞག་ན་ད་ལྟ་ཁོ་སྐྱབས་རྗེ་རིན་པོ་ཆེ་རབ་བྱུང་བ་མ་རེད་བ། དེ་འདྲ་མེད་དེ་ཕྱིན་གདན་ས་ལ་བཞུགས་ད། དཔེར་ན་འདི་ང་དེ་ང་བཀའ་འདྲི་ཞུ་ཡ་བསམ་བློ་ཅིག་འཁོར་སོང་། ཁྱེད་རང་དགོངས་ཚུལ་ལ་ཡ་དཔེར་ན་སྐྱབས་རྗེ་རིན་པོ་ཆེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐོར་ལ་ཡ་ད་ཅིག་བོད་མིའི་སྤྱི་ཚོགས་ནང་ལ་རེད། རྒྱལ་བ་རིན་པོ་ཆེ་ཐུགས་བརྩེ་ཆེན་པོ་དེ་འདྲ་གནང་གི་ཡོད་རེད། ཡང་སྲིད་ངོས་འཛིན་གནང་ཡ་ནས་བྱས་བྱས་འདི་ནང་བཞིན་ད་ལྷག་པར་དུ་སྐྱབས་རྗེ་ཁོ་རང་དེ་སྐྱབས་མགོན་རིན་པོ་ཆེའི་ཡོངས་འཛིན་ཡིན་པའི་ཆ་ནས་ད་སྐུ་ཕྲེང་15་ཕེབས་པ་ཡིན་ན་ལ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་ཐད་ནས་ད་སྐུ་ཡོན་གསན་བསམ་གནང་ཡ་ཐོག་ལ་དགོངས་པ་ཞེ་དྲག་བཞེས་གནང་ཡོད་རེད་བ། ད་ད་ལྟ་ཅིག་ཡང་བཀའ་བརྒྱུད་དོལ་རྒྱལ་བསྟེན་མཁན་ངོས་ནས་ཅིག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་འདི་འདྲས་ཀྱི་བཀག་སྐྱིལ་བྱས་བྱས་ཨ་ནི་སྐྱབས་རྗེ་རིན་པོ་ཆེ་ཚུར་གི་དེ་སྤྱི་ཚོགས་ནང་ལ་ཡོང་མ་ཐུབ་ཡ་བཟོ་ཡ་དེ་དགོངས་པ་རབ་ཅིག་ག་འདྲས་འཁོར་གི་འདུག་ཨ། ཅིག་བྱས་ན་བསམ་བློ་མང་པོ་ཞིག་བཏང་ནས་དེ་རྒྱ་མི་གིས་རྒྱལ་བ་རིན་པོ་ཆེ་དང་སྐྱབས་རྗེ་རིན་པོ་ཆེ་གི་བར་གྱི་འབྲེལ་བ་དེ་བཅད་པ་ཡིན་ན། ཨ་ནི་རྒྱ་མི་ལ་ཁེ་བཟང་རག་གི་ཡོད་རེད་བ། དཔེར་ན་ད། དེ་འདྲས་ཀྱི་ཅིག་བསམ་ཚུལ་ཅིག་ཡོད་རེད་དགོངས་ཀྱི་འདུག་ག་མི་འདུག་ཁྱེད་རང་། ངས་དེ་དེའི་ཞོར་ནས་ག་རེ་གོ་གི་འདུག་ཟེར་ན་བྱས་ཙང་དོལ་རྒྱལ་དམ་སྲི་ཡིན་དེ་དེ་ནས་ཅིག་བསྟན་དགོས་རེད། དོལ་རྒྱལ་གྱི་རྐྱེན་ཅིག་བྱེད་ཀྱི་འདུག་ཁ་ཅིག་དོལ་རྒྱལ་ལ་ཞེན་ཁོག་ཡོད་མཁན་བྱས། ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ད་ག་རང་རེད། ཁ་ཤས་དོལ་རྒྱལ་ཁ་ལ་འཁྱེར་ནས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་ཡ་ལ་སོགས་པ་དེ་ཚོ་ཁོང་ཚོ་དོལ་རྒྱལ་ཁྲིམས་གཅོད་བྱས་བཏང་ཤེས་ཀྱི་ཨ་ཡོད་ཟེར་ཡ་འདི་འདུག་བ་ལ། དངོས་གནས་དངོས་ཡོད་གནས་ཚུལ་ཡིན་གྱི་རེད་བ། དོལ་རྒྱལ་ཤེས་ཀྱི་བྱས་ཤེས་ཀྱི་ཡོད་མ་རེད། ད་ག་ནང་བཞིན་ཆ་བཞག་ན་ད་དོལ་རྒྱལ་གྱི་ཡང་ཁ་ཤས་མི་དོལ་རྒྱལ་བསྟེན་གྱི་ཁོ་ག་རེ་ཟེར་ན་སྐྱབས་རྗེ་རྣམ་པ་ཚོ་སྐུ་མདུན་ནས་ཅིག་གི་སྲོག་གཏད་ཞུས་ཅིག་དང་དེ་ཡོད་དུས་ཙམ་པ་དོལ་རྒྱལ་བཅས་བསྟེན་རྒྱལ་བ་རིན་པོ་ཆེ་བློས་བཏང་མ་ཐུབ་བྱས་བྱེད་མཁན་མི་བྱེད་ཡོང་གི་རེད་པ། ད་རེད་རེད། དེ་ཡིན་དུས་ཙམ་པ་བྱས་ཙང་དེ་བྱས་ཙང་དེ་འདྲས་ལ་བལྟས་ནས་ངས་དེ་གིན་ཞུ་ཡག་གི་བདེན་དོན་དམངས་ཁྲོད་ཚོགས་པ་དེ་ཡག་པོ་འདུག་ཟེར་ཡག་དེ། དམངས་ཁྲོད་ཚོགས་པ་འདི་གསལ་ཁ་ཞིག་སྟོན་དགོས་པ་རེད་པ། རེད་རེད། ཡ་ད་ཁོང་ཚོ་དོལ་རྒྱལ་རྗེས་འབྲང་པ་རེད་ཟེར་དུས་ཙམ་པ་ཅིག་སྡུག་ཐང་ཆད་ཡ་རེད། ད་ཅིག་འདི་ཙམ་མ་ཡིན་པ་བྱས་ཁོང་ཚོའི་རེད་རེད། ཕན་ཚེ་སྤྱི་ཚོགས་ནང་དེ་ཕན་ཆ་བཞག་ན་ད་ལྟ་དོལ་རྒྱལ་བསྟེན་མ་བསྟེན་སྐོར་དང་དེའི་སྐོར་ནས་ཕན་ཐོགས་ཁེ་ཕན་གོ་བ་བྱུང་མ་བྱུང་། བོད་བསྟན་པ་ཆབ་སྲིད་ལ་གོ་བ་ཕན་མ་ཕན་ཟེར་དེ་ཚོ་གང་ལ་ང་ཚོ་དགོངས་པ་བཞེས་པ་ཡིན་ན་ད་ཟུར་བལྟས་ལེབ་མཐོང་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་ད་ག་རུ་བྱུང་བསྡད་ཡོད་རེད། གདན་ས་ཁག་ཆ་བཞག་ནས་ཧང་སང་བའི་ད་སློབ་གཉེར་ཡག་པོ་ད་དེ་གའི་ཚགས་ཚུད་པོ་ཡོད་ཟེར་ཏེ། དཔེར་ན་ཆ་བཞག་རི་བོ་དགེ་ལུགས་པའི་ཅིག་དམ་སྲི་བསྟེན་ཡོད་ནའི་རེད། ཆོས་སྐྱོང་ག་རེ་ཡོང་ཡོད་ནའི་རི་བོ་དགེ་ལུགས་པའི་དཔེར་ན་ཆ་བཞག་ནས་རྗེ་རིན་པོ་ཆེ་གི་སྐུ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་ལ་དབང་ཚད་ཆ་ཚང་ཡོད་རེད་བ། དེ་དགའ་ལྡན་ཁྲི་རིན་པོ་ཆེ་གི་ད་དགེ་ལུགས་པའི་སྤྱི་མ་བཀའ་གནང་བཞག་བྱས་ཁོང་ཚོ་རྩིས་མེད་བཏང་དགོས་རེད། བྱས་དེ་ཡིན་དུས་ཙམ་པ་དེ་ཁོར་གི་རྐྱེན་གང་ག་ལོ་ཅིག་ཐུག་ས་ཅིག་ཁོར་དམ་སྲི་ཡིན་པ་ཅིག་ད་ག་ཁོར་ནས་ཅིག་ཚོད་དཔག་དེ་མ་སོང་ནས་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ང་རང་ངོས་ནས་ཆ་བཞག་ཡིན་ན། ད་དེ་ནས་ད་བཀའ་འདྲི་ད་ང་བཞི་པ་དེ་ཞུ་ཡ་ཡིན། བཀའ་འདྲི་བཞི་པ་དེ་རྩ་བའི་ང་ཚོ་ཡང་ད་ད་ལྟ་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡ་འདི་ད་ང་ཚོ་བཙུགས་དགོས་ཡ་དམིགས་ཡུལ་གཙོ་བོ་ཅིག་ཡོད་རེད་བ། བཙུགས་དགོས་ཡ་དམིགས་ཡུལ་གཙོ་བོ་དེ་ད་དོལ་རྒྱལ་ཁ་ལ་འཁྱེར་བྱས་ཨ་ནི་ད་མི་ཁག་ཅིག་གིས་དེང་སང་ད་མངོན་སུམ་འཛེམ་མེད་ཀྱི་ཐོག་ནས་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་བཀའ་སློབ་ལ་ལོག་འགྲེལ་དང་ཨ་ནི་ཅིག་ད་ཁྲོམ་ཐོག་ལ་ཨ་ནི་ཅིག་སྐུ་མདུན་ལ་ངོ་རྒོལ་བྱེད་ཡ་ད་ལས་འགུལ་དེ་འདྲ་ཞིག་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ཡིན་ཚེ་ད་དེ་འདྲའི་སྤེལ་བསྡད་ལོག་འགྲེལ་དེ་འདྲའི་སྤེལ་བསྡད་པའི་སྐབས་དེ་ང་ཚོས་དེ་བདེན་དོན་གསལ་བཤད་བྱེད་ཡ་ཆེད་དུ་ལ་ཡ་ད་དམིགས་ཡུལ་གཅིག་དེ་དེ་རེད། ང་ཚོས་ད་ལྟ་དེ། དེ་དང་ཆབས་ཅིག་ཏུ་ལ་ཡ་ད་ཅིག་དཔེར་ན་སོ་སོ་རང་ཉིད་དོལ་རྒྱལ་བསྟེན་གྱི་མེད་པ་ཡིན་ན་ལ་ད་སོ་སོའི་པ་ཕ་རེད། སྤུན་ཀྱག་རེད། དེ་འདྲས་བསྟེན་པ་ལ་བརྟེན་བྱས་གྲོགས་པོ་རེད། དེ་འདྲས་བསྟེན་བྱས་ད་ཞེན་ཁོག་བྱས་བྱས་རྒྱུག་འགྲོ་མཁན་དེ་འདྲས། གནས་ཚུལ་གསལ་པོ་མ་ཤེས་པ་བྱས་སོ་སོ་ད་ག་སེ་གཡམ་རྒྱུག་བྱས་བྱས་རྒྱུག་འགྲོ་མཁན་ང་ཚོ་བོད་པའི་ད་ལྟའི་དོལ་རྒྱལ་ཚོགས་པའི་ནང་དེ་འདྲས་ཁག་ཅིག་ཙི་ད་དེ་འདྲས་ཡིན་དུས་ཙང་ད་དེ་ཚོ་ང་ཚོ་ཅིག་ད་དམིགས་ཡུལ་ལ་ཡ་ག་འདྲས་ཟེར་ན་ད་དེ་འདྲས་ཀྱི་ཤུགས་རྐྱེན་འོག་ད་ཅིག་ལམ་ལོག་པར་འགྲོ་མཁན་དེ་ཚོ་ལ་ཡ་ད་ང་ཚོ་ཅིག་འགྲོ་མ་དགོས་ཆེད་དུ་ལ་ཡ་ད་ང་ཚོ་ཅིག་ལམ་དེ་ལས་ཚུར་ལོག་ཚུར་གི་དེ་ཕྱིར་ལོག་བྱས་ནས་ཨ་ནི་ཅིག་བོད་མི་སྤྱིའི་རྩ་དོན་གྱི་ཐོག་ལ་སྒྲུབ་ཡ་དང་། ཨ་ནི་ཅིག་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ངོ་རྒོལ་བྱེད་ཡ་མཚམས་འཇོག་བྱས། ཨ་ནི་ཅིག་ད་བོད་མི་སྤྱིའི་ནང་ལ་ཡ་ད་མཉམ་དུ་བསྡད་བྱས་ཨ་ནི་ང་ཚོ་རྩ་དོན་སྒྲུབ་ཡ་ཐོག་ལ་ཡ་ལས་ཀ་གནང་ཡ་དེ་འདྲས་ད་ང་ཚོ་རེ་བ་བྱེད་ཡ་ཆེད་དུ་དེ་འདྲས་རེད། ང་ཚོ་ད་ལྟ་དེ་བདེན་དོན་དམངས་ཁྲོད་ཁ་བརྡ་དེ། བྱས་ཙང་འདི་འདྲས་ཡིན་དུས་ད་གཅིག་དེ་དོན་དག་གཅིག་དེ་ག་རེ་རེད་ཟེར་ན་ད། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཡང་སྐབས་རེ་ག་རེ་ད་ནང་ཚང་གཅིག་གི་ནང་ནས་དོལ་རྒྱལ་བསྟེན་མཁན་ཡོད་ན། དོལ་རྒྱལ་བསྟེན་མཁན་ཡོད་ན་ཨ་ནི་ཅིག་མང་ཚོགས་ཀྱི་ད་ཅིག་སེམས་ཤུགས་རེད་དེ་ལ་གནས་ཚུལ་ཚང་མ་མ་ཤེས་པའི་ཐོག་ནས་ཨ་ནི་ཅིག་ནང་མི་ཁོ་རང་ཡང་དོལ་རྒྱལ་བསྟེན་མཁན་རེད་མདོག་མདོག་བྱས་རོགས་ཅིག་བྱས། འདི་འདྲ་ཡིན་དུས་ཙང་ད་ང་ཚོའི་གི་ད་ལྟའི་དམིགས་ཡུལ་ནང་བཞིན་བྱེད་དུས་ཙང་ཡང་མི་ཁག་ཅིག་དོན་དག་མེད་པ་ལ་ཡ་ཨ་ནི་ཅིག་ད་དོལ་རྒྱལ་བསྟེན་མཁན་ཁོངས་ལ་ཕར་ཚུད་འགྲོ་ཡ་རོགས་དེ་འདྲས། ཅིག་ཡང་ཁག་ཅིག་ག་རེ་ཕ་མའི་གི་ངོས་ད་ཅིག་ནང་ད་ནས་མི་སྤུན་ཀྱག་རུ་ནས་མི་གཅིག་གིས་དོལ་རྒྱལ་བསྟེན་གྱི་ཡོད་ན། ཨ་ནི་འདིའི་ནང་མི་ཚང་མས་ཁོ་ལ་ཡ་དགག་བྱ་དང་གནོན་ཤུགས་སྤྲད་ཀྱི་ཡོད་ན་ལས་ད་ག་ན་ཁོ་སྡུག་པོ་བརྩི་གི་ཡོད་ན་ལས་ཕྱི་ སྤྱི་ཚོགས་ཕྱི་ལོགས་ནས་ང་ཚོ་ཡིན་ན་དེ་འདྲའི་མཐོང་བསྡད་ཡ་དེ་འདྲའི་ཕལ་ཆེར་ད་གང་ལྟར་ཡོང་སྲིད་པ་དེ་འདྲ་རེད་བ། ལགས་རེད། དེ་འདྲ་ཡིན་དུས་ཙང་དེ་འདྲའི་གི་ད་ཅིག་མ་ཡོང་བའི་ཐོག་ལ་ཡ་ད་ང་ཚོའི་གི་རེ་བ་ང་ཚོའི་གི་ད་ལྟ་རླུང་འཕྲིན་འདི་གི་རེ་བའི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཅིག་ད་མང་ཚོགས་ང་ཚོའི་གི་མང་ཚོགས་ཚོའི་ངོས་ནས་བརྟག་དཔྱད་ཡག་པོ་གནང་བྱས་ད་གང་ལྟར་ཅིག་སྤྱི་ཚོགས་ནང་ལ་བདེ་འཁོད་ཡོང་ཡ་ཅིག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱོགས་ནས་ལ་ཅིག་སོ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 ་ཅིག་དོལ་རྒྱལ་བསྟེན་ན་འགྲིག་གི་རེད་ཟེར་ནས་སྤྱི་ཚོགས་ནང་ཁྱབ་སྤེལ་མ་བྱེད་ཟེར་སོ་སོ་སྒེར་གྱི་བསྟེན་ཡ་ད་རྟོགས་པ་ཡོད་ན་བསྟེན་ཡ་ཟེར་གསུངས་ཡོད་རེད། དང་པོ་དེ་ལ། གཉིས་པ་དེ་ག་རེ་རེད་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ད་བསྟེན་ན་ཉེས་པ་འདི་འདུག་ཨ་ནི་གལ་སྲིད་བསྟེན་པ་ཡིན་ན་ལས་ད་སོ་སོའི་འདོད་པ་རེད། ངས་ད་ངས་གནད་འགག་འདི་གསེད་བཀྲོལ་བྱས་ཡོད་བཤད་ཡོད་བྱས་བྱས་ད་འདི་འདྲས་བཀའ་གནང་ཡོད་རེད། ཨ་ནི་ལྷག་པར་དུ་ད་ང་ཚོ་བོད་པའི་སྤྱི་ཚོགས་ནས་ཁ་བྲལ་མ་དགོས་ཐོག་ལ་ཡ་ད་ག་ད་དགོངས་གཞི་ཆེན་པོ་ཞེ་པོ་ཅིག་བཞེས་གནང་གི་ཡོད་རེད། ཨ་ནི་ང་ཚོའི་ད་ལྟ་དེ་བོ་སི་ཊོན་དོན་དམ་པའི་དམངས་ཁྲོད་ཁ་གཏད་ཀྱི་དམིགས་ཡུལ་གཙོ་བོ་དེ་བོད་མི་ཙམ་ད་ཅིག་ཚང་མ་ལོ་དངོས་ཡོད་ཀྱི་བསམ་བློ་བཏང་བྱས་བོད་པའི་སྤྱི་ཚོགས་དང་ཁ་བྲལ་མ་དགོས་ཐོག་ལ་ཡ་དགོངས་པ་བཞེས་ཡ་བྱེད་དུས་ད་མང་ཚོགས་ཚོའི་ངོས་ནས་ལ་ང་ཚོས་དེ་རེ་བ་ཞུ་གི་ཡོད། ང་ཚོ་མང་ཚོགས་དེ་ད་ལྟ་དྲ་རྒྱའི་ནང་དུ་རླུང་དེ་བདེན་དོན་དམངས་ཁྲོད་ཁ་གཏད་གཟིགས་མཁན་རེད་གསན་མཁན་རེད་ཚང་མ་བརྒྱུད་ནས་གང་ལྟར་སོ་སོ་གི་ནམ་རྒྱུན་གྱི་ཅིག་ཚང་མ་ལོ་ཉམས་མྱོང་མཉམ་བསྲེས་མ་ཡིན་པ་བྱས་བྱས་གང་ལྟར་མི་གཅིག་ཡིན་ན་ཚུར་བཀུག་ཐུབ་ཡ་ཐོག་ལ་ཡ་ང་ཚོ་བསམ་བློ་བཏང་རོགས་བྱེད་བྱས་བྱས་ཁྱེད་རང་ཐོག་ནས་དེའི་སྐོར་ལ་དགོངས་ཚུལ་ག་འདྲས་བྱས་ན་དེ་ག་འདྲས། ཡ་ལེ། ད་དེ་ག་འདྲས་ཞུ་རེད་ཟེར་ན་དེ་གི་སྔོན་ལ་ཞུ་ང་རང་ཚོས་རྩ་བའི་ཚིག་ཁོ་ནས་གོ་ཐུབ་རེད་བསམ་གི། ག་རེ་རེད་གོ་ཐུབ་ཟེར་ན། དོལ་རྒྱལ་ཁ་ལ་འཁྱེར་ནས་ཟེར་སྦྱོར་བ། དོལ་རྒྱལ་ཁ་ལ་འཁྱེར་བྱས་རྒྱལ་བ་རིན་པོ་ཆེ་ངོ་རྒོལ་བྱས་ཏེ་དེ་དོལ་རྒྱལ་བསྟེན་མཁན་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་དོལ་རྒྱལ་གྱི་བེད་སྤྱོད་བཏང་བྱས་དོལ་རྒྱལ་འདི་ད་འདི་སྲིད་དོན་གྱི་ལག་ཆ་ཆེན་པོ་ཞིག་ཆགས་བསྡད་འདུག་རྒྱ་མིའི་ཕོགས་ཟ་ཡ་ལ་སོགས་པ་རྒྱ་མིའི་ཅིག་བྱས་བྱས་ཅིག་དོལ་རྒྱལ་བསྟེན་མཁན་ཅིག་ཡིན་ནི་བོད་པ་ཞིག་ཡིན་སོང་ན་ཁོ་བོད་པ་རེད་བ། བོད་པ་ལ་རྒྱལ་བ་རིན་པོ་ཆེ་ལས་བཀའ་དྲིན་ཆེ་བ་ཞིག་སུ་རེད། ད་ད་ལྟ་ང་ཚོ་འདི་སྒང་ལ་དཔེར་ན་འཛམ་བུ་གླིང་འདི་སྒང་ལ་ཡ་བོད་པ་ཡིན་ཟེར་ངོམ་དགོས་དུས་དཔེར་ན་ཆ་བཞག་ཕྱི་ལོགས་ཅིག་ཕྱིན་ནས་དཔེར་ན་བོད་པ་ཡིན་ཟེར་ངོམ་ཡག་དང་ཅིག་ཀྲོག་ཀྲོག་བྱེད་ཡག་གི་ཅིག་ག་རེ་ཟེར་དགོས་རེད། སྤོབས་པ་ཆགས་ཡག་ཁོ་རྒྱལ་ཁབ་རྒྱ་མིའི་ལག་ཁར་ཤོར་བ་རེད། རྒྱལ་ཁབ་ཅིག་ཟིན་ཐུབ་པ་མ་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་རང་ཚོ་འདི་ནང་ལ་ཡ་ད་འཛམ་བུ་གླིང་འདི་སྒང་སྙོམས་ཡག་ཅིག་འཛམ་བུ་གླིང་གི་རྒྱལ་ཁབ་80་ག་སོགས་རེད་ད་ཡོད་པ་འདྲ་འདྲའི་ནང་ནས་མ་འདྲ་ཚོ་ཡོང་ཡག་ཁོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་ཉག་གཅིག་གི་རང་ལ་བརྟེན་ནས་བྱུང་བ་ཅིག་ཡིན་པ་ཅིག་ང་ཚོ་ག་དུས་ཡིན་ནའི་ཤེས་དགོས་རེད་བ། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཧྲིལ་པོ་དེའི་དོན་དག་ལ་ད་ལྟའི་འདི་ལ་ཡང་ག་འདྲས་ག་རེ་ཟེར་ན་ང་རང་ཚོ་སྤྱི་ཚོགས་སྒང་ལ་མི་གང་ག་དུས་ཡིན་ནའི་སྤྱང་པོ་ཞེ་པོ་བྱེད་དགོས་ཅིག་གྲུང་པོ་ཞེ་པོ་བྱེད་དགོས་གལ་ཆེན་པོ་འདུག་སྤྱིར་བཏང་ཆ་བཞག་པ་ཡིན་ན་ཡོང་གི་འདུག་བ་ལ། ཨོ་ཁོ་དོལ་རྒྱལ་བསྟེན་མཁན་རེད་ཟེར་བྱས་མ་དགའ་ཅིག་དང་ཅིག་མི་ཁ་ཤས་མེད་ནའི་ལས་སྐད་ཆ་བཤད་སྟངས་ཅིག་ལ་བལྟས་ནས་ཁོ་ཅིག་དོལ་རྒྱལ་བསྟེན་མཁན་དགའ་མི་དགའ་མདོག་བྱས་ཟེར་ཏེ་དེ་མི་ང་རང་ཚོ་མྱོང་བ་ཡོད་པའི་རྐྱེན་གྱིས་ག་རེ་ཡོང་གི་རེད། ཡིན་ནའི་དངོས་ཡོད་གནས་ཚུལ་ཆ་བཞག་ན་དོལ་རྒྱལ་བསྟེན་མཁན་ཅིག་ལ་མ་དགའ་བྱེད་དགོས་ཡ་དེ་རྒྱུ་མཚན་ཅི་ཡང་དོན་དུ་སྙིང་རྗེ་བྱེད་ས་ཡོད་ཅིག་ལམ་ལོག་པར་འགྲོ་མཁན། ལམ་ལོག་པ་རེད་ཟེར་ཏེ་ངས་བཤད་པ་གང་མ་རེད། རྒྱལ་བ་ཐམས་ཅད་མཁྱེན་པ། དཔེ་དེ་མཚན་ལྡན་གྱི་བླ་མ་མང་པོའི་གསུང་ལ་བལྟས་ནས་ལམ་ལོག་པར་འགྲོ་གི་ད་དེ་མ་འགྲོ་ཡག་དོན་དག་རྒྱལ་བ་རིན་པོ་ཆེ་ཐུགས་ད་ཞལ་གསུང་མ་ཞུ་ག་འདྲས་ཞུས་ཡོད་རེད་ཟེར་ན་སྙིང་རྗེའི་ཐོག་ནས་དེ་གའི་ལམ་མ་ནོར་བ་ཅིག་ནས་ལམ་ཁ་ཡག་ཅིག་འགྲོ་ཡག་གི་དགོངས་བཞེས་ཉག་ཅིག་གནང་བ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་སྐུ་སྒེར་ཁེ་ཕན་ག་རེ་བྱས་ཙང་ད་དོན་དངོས་ཐོག་ལ་བྱས་ཙང་བོད་དེ་བསྟན་པ་ཆབ་སྲིད་དེ་ག་རེ་ཟེར་དགོས་རེད། ད་ཅིག་ང་ནང་ལོགས་རྒྱལ་ཁབ་ཡོད་ན་མེད་ན་ནང་ལོགས་འཆམ་མཐུན་མེད་ན་བཀྲ་ཤིས་པ་ཡོང་ཡག་ཁོ་རང་ཡོད་མ་རེད་བ། ཆོས་ལུགས་བྱས་ཙང་ཆོས་ལུགས་ཀྱི་མིང་འཁྱེར་ནས་ཅིག་རྙོག་འཛིང་ཡོང་ཡག་དེ་འཛམ་བུ་གླིང་ག་ས་གར་མཐོང་ཡག་རེད། ང་ཚོའི་བོད་པའི་སྤྱི་ཚོགས་འདི་སྔར་ལས་ཡག་རུ་འགྲོ་ཡ་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས། དཔེར་ན་ཆ་བཞག་ན་ཁ་སང་ཉི་མ་རྒྱལ་བ་ཀརྨ་པས་འདི་ལ་ཡ་ག་སོ་རེད། འདི་ཆོས་ཀྱི་མཁས་དབང་གི་ཚོགས་འདུ་འདི་ནང་ལ་ཡ་ག་འདྲས་བཀའ་གནང་སོང་། རྒྱ་དཔེ་བཞག་བྱས་བཀའ་གནང་སོང་བ་འདི་ང་ཚོ་ཚང་མས་མཁྱེན་དགོས་རེད། ད་གཟིགས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡ་རྒྱལ་བ་རིན་པོ་ཆེ་ལ་དཔེ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ་ད་དཔེ་བཞག་ཟེར་རྒྱལ་བ་རིན་པོ་ཆེ་ལ་ཞལ་གསུང་མ་ཞུས་བྱས་དཔེ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་འདི་འདྲས་ཅིག་གནང་བ་ལ་བརྟེན་ནས་ད་ང་ཚོ་གང་གས་དགའ་པོ་ཆགས་ཆགས་དགོས་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་གསུང་ཆོས་ཁ་ཐུག་ལ་བཀའ་སློབ་ལ་ཆོས་ལུགས་རིས་མེད་ཀྱི་བླ་ཆེན་ག་ཚད་ཕེབས་མྱོང་བ་རེད། ད་ལོ་རྒྱུས་ནང་བསྟན་དེ་ཚོ་དཀོན་པོ་རེད་བ། དེ་ཅིག་ག་ཤུགས་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་བྱས་དེ་ཡིན་དུས་ད་ལྟ་རྒྱལ་བ་རིན་པོ་ཆེའི་བཀའ་དེ་ག་རེ་ཟེར་ན་གཅིག་རེད། གཉིས་ཐད་ནས་ང་རང་ཚོའི་སྤྱི་ཚོགས་སྒང་ལ་ཁོ་དེ་ཡིན་མིན་དེ་དོལ་རྒྱལ་བསྟེན་མ་བསྟེན་ཟེར་ཡ་ད་ཅིག་སྐད་ཆ་མང་པོ་ཅིག་ཞིབ་འཇུག་ཞིབ་པོ་བྱེད་དགོས་ཅིག་གལ་ཆེན་པོ་དེ་སྤྱང་པོ་ཞེ་པོ་བྱེད་དགོས་ཅིག་རེད་འདུག་བ། སྤྱང་པོ་ཞེ་པོ་འདུག་བྱས་ཙང་དེ་ད་ལྟ་ང་ཚོའི་དེ་ཁྱེད་རང་ཚོའི་ལས་འགུལ་དེ་ནས་ག་རེ་གསུང་དགོས་རེད་ཟེར་ན། མིང་འཁྱེར་བྱས་ཟེར་ཆོག་པ་དང་དོལ་རྒྱལ་གྱི་ཁ་ལ་འཁྱེར་ནས། དོལ་རྒྱལ་བསྟེན་མཁན་ཅིག་ཡིན་ན། དཔེར་ན་ཆ་བཞག་ན་ད་ལྟ་གདན་ས་ཁག་ལ་དོལ་རྒྱལ་དཔེར་ན་ཆ་བཞག་ན་ཁོང་ཚོས་ཤེས་ཀྱི་ཡོད་རེད། ང་ཚོ་ཆོས་དད་རང་མོས་མི་འདུག་ཅེས། གདན་ས་ཁག་ལ་ཁོ་རང་ཚོ་དགོན་པ་ཆེ་ཐག་ཆོད་བརྒྱབ། ཁ་སང་བསྡད་པ་འདི་བསྟེན་ཆོག་མ་ཆོག་སྐད་ཆ་བཤད་ག་གེ་ཡོད་མ་རེད། ཁོ་རང་བསྟེན་ནས་ཁུལ་བྱས་བསྡད་ཡོད་རེད་བ། ཆོས་ལུགས་བསྟེན་ཅིག་ག་ཅིག་ནས་བྱས་འདོད་པ་གང་བྱས་བྱས་དུང་ཏོ་འཛམ་དུ་ཁ་སང་ཉི་མ་ང་རང་ལས་དོ་སྣང་ར་བྱུང་། ཆོས་ར་རྒྱལ་བ་སྐྱབས་མགོན་རིན་པོ་ཆེ་མི་སྒེར་ཕེབས་ཆོས་རའི་ནང་བཀའ་སེ་ར་སྨད་ཀྱི་ཆོས་རའི་ནང་ལ་ཡང་སེ་ར་སྨད་ཡིན་པ་ཡོད་དེ་ཆོས་རའི་ནང་བཀའ་ཆོས་གནང་བའི་ཁ་ཐུག་ལས་ད་དུས་ཚོད་དེ་གསལ་པོ་ཞུ་ཡ་མེད། ཕི་ཆོས་ལ་དཔོན་པོ་ར་ཆོས་ར་ཚོགས་ནས་སྐད་རྒྱབ་གང་བྱུང་མི་བྱུང་བྱེད་ཀྱི་འདུག་བ། ཁུར་ཤེས་རེད་མི་འདུག་དེ་བྱེད་ཆོག་གི་མ་རེད་ཟེར་མཁན་ཅིག་མེད་པ་ཆ་བཞག་ཁུར་ཤེས་རང་རེད། ད་ག་ནང་བཞིན་ཆ་བཞག་ད་ད་ལྟ་འདི་ཡིན་དུས་ཙམ་ང་རང་ཚོའི་མི་ཚོས་མི་མང་ཚོས་རྒྱལ་བ་རིན་པོ་ཆེའི་བཀའ་ད་ག་ནང་བཞིན་དེ་གའི་གང་ག་ལོ་ཡག་པོ་བྱས་སོ་སོས་ཉན་སློབ་སྦྱོང་བྱས། རྒྱལ་བ་རིན་པོ་ཆེ་གི་ད་ལྟ་ཆ་བཞག་ན་འདི་བཀག་འགོག་གནང་ཡ་དམ་དྲག་གནང་ཡ་ཞུ་ནི་རེད། འདི་ག་འདྲས་ཡ་རིམ་པ་རེ་ཁུར་བྱས་ཕྱིན་འདུག་རྒྱལ་བ་རིན་པོ་ཆེ་སྐུ་ངལ་རེ་ག་རེ་བྱུང་འདུག་དཔེར་ན་ཆ་བཞག་རྒྱལ་བ་རིན་པོ་ཆེ་ཅིག་ཚུལ་བཞིན་སྒྲུབ་མ་བཅུག་བྱས་ཏེ་འདུལ་བའི་ལུགས་སྲོལ་ཡོད་པ་ནང་བཞིན་གནང་ཡ་གི་རྐྱེན་དེ་ག་པར་འཕྲད་འདུག་ རྒྱལ་བ་རིན་པོ་ཆེ་དང་པོའི་དགོངས་བཞེད་ག་རེ་རེད་འདུག་དེ་ནས་འདུག་འདུག་འདུག་བྱས་དགོངས་བཞེད་དེ་གནང་ནས་སྤྱི་ཚོགས་ལ་ཁེ་ཕན་ག་རེ་བྱུང་འདུག་བོད་བསྟན་པ་ཆབ་སྲིད་ག་རེ་ཕན་འདུག་དེ་ག་ཚང་མ་གཅིག་དགོས་རེད་མ་གཏོགས་པའི་ཕྱོགས་གཏོགས་ཕྱོགས་རིས་ཀྱི་སྐད་ཆ་བཤད་ཚར་སོང་ན་ཆོས་དད་རང་མོས་སྐད་ཆ་ད་ཁག་པོ་དང་། ཆོས་དད་རང་མོས་ཟེར་ཡ་དེ་ཆོས་ནང་པ་སངས་རྒྱས་པའི་ཆོས་བོད་བསྟན་པ་ཆབ་སྲིད་ཀྱི་ཆོས་འདི་སེམས་ཁ་བྱས་ཟེར་བ། དཔེར་ན་ཆ་བཞག་ན་རྒྱ་མིའི་བཙོན་ཁང་ནང་ལ་བསྡད་རྗེས་བཙོན་ཁང་ནང་བསྡད་པ་ལས་ལྷག་གི་ཉམས་མྱོང་མ་བྱུང་ཟེར་ཡ་འདི་རྟགས་གསལ་པོ་ཅིག་རེད། རྒྱ་མི་བཙོན་ཁང་ནང་བཅུག་བཞག་ནས་ཁོ་རང་ཆོས་བྱེད་ཐུབ་ཀྱི་ཡོད་རེད་བ། སོ་སོའི་ཉམས་ལེན་ཁོ་བྱེད་ཐུབ་ན། རེད། གདུག་རྩུབ་ག་ཚད་བཏང་ནས་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ལུང་ག་དུས་ནས་དྲངས་གནང་གི་ཡོད་པ། ལུང་བྱས་པའི་ང་ཚོ་བཀའ་མོལ་གསུང་གི་ཡོད། ད་ལྟ་ང་ཚོའི་ག་རེ་ཞུ་དགོས་རེད། ད་ལྟ་འདི། ཨ་ལགས་རྩ་ཡི་གི་དེབ་ཅིག་ནང་ལ་ཡ་ཨ་ནི་མདོ་སྨད་ལ་ཨ་ནི་བླ་མ་ཅིག་གིས་ཀྲོང་དཀར་ལྷ་མོ་མེ་མདའ་རྒྱག་གི་ལྷ་མོ་ལས་ཨ་ནི་དཔེ་བྱང་ཆུབ་སྨོན་ལམ་སྐྱོན་བྱས་དེ་འདྲས་གནང་བ་རེད་ཟེར་བྱས་འདི་གསུང་ཡ་འདུག་བ། ད་ཚིག་དེ་ངས་འགྲོ་གི་མི་འདུག་དེ་དཔེར་ཆ་བཞག་ན་དུད་འགྲོ་སེམས་ཅན་ཐམས་ཅད་ཕར་བདག་གི་བདེ་སྐྱིད་གཞན་ལ་བཏང་བས་འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་བྱས་དུད་འགྲོ་དགེ་བའི་བསྔོ་བ་འདི་དེ་མེ་མདའ་མགོ་ལ་བཙུགས་ནས་ཆོས་བྱེད་ཐུབ་གོ། ཆོས་ཟེར་ཁོ། རེད་རེད། སེམས་ཀྱི་བྱེད་ཡ་ཅིག་རེད་བ། རེད། བྱས་ཙང་དེ་ཡིན་དུས་ཙང་ད་ལྟའི་འདི་ལ་ང་རང་ཚོས་དགོངས་པ་བཞེས་ཡ་གལ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། བརྟག་དཔྱད་ཞིབ་འཇུག་བྱེད་པ་ག་རེ་ཡིན་ནའི་སྤྱང་པོ་ཞེ་པོ་ཅིག་མ་བྱས་ནས་དེ་ཤ་དུས་ཚོད་འདི་བྱས་མི་གང་ལོ་ཉོན་དུས་སྙིགས་མ་སླེབས་དུས་བེད་སྤྱོད་གཏང་གི་འདུག་བ། བེད་སྤྱོད་ད་ལྟའི་ཁོང་ཚོའི་དམིགས་ཡུལ་ད་ག་རང་རེད། དོལ་རྒྱལ་དད་པ་ཡོད་བསྡད་མཁན་བོད་མི་དེ་ཚོ་ཁྲིད་ཡག་དོན་དག་ལ་སྐྱབས་རྗེ་རྣམ་པ་ཚོའི་མིང་བེད་སྤྱོད་བཏང་ནས་སྐྱབས་རྗེ་རྣམ་པ་ཚོ་ལ་ཡ་རྒྱལ་བ་རིན་པོ་ཆེ་འདི་ཚོ་བྱས་ཙང་འདི་ཡིན་ན་རྒྱལ་བ་རིན་པོ་ཆེ་གི་དཔེར་ན་སྔོན་མ་ཆ་བཞག་ན། རྒྱལ་བ་རིན་པོ་ཆེ་གི་འདི་ཚོ་འདི་རྒྱལ་བ་རིན་པོ་ཆེ་དགོངས་པ་མ་རེད་ཟེར་བྱས་བོད་སྤྱི་ཚོགས་ནང་ཁོ་ཚོས་དྲིལ་བསྒྲགས་བྱེད་དགོས་རེད། འདི་རྒྱལ་བ་རིན་པོ་ཆེ་གི་རྙིང་མ་ལ་ཡང་ངོས་བཟུང་བྱས་འགྱོ་རེད། འདི་བཤད་དགོས་ཡག་དོན་དག་ཁོ་གནོད་བྱེད་པའི་རྟགས་རེད་བ། འདི་རྒྱལ་བ་རིན་པོ་ཆེ་དགོངས་ཚུལ་རེད། རྒྱལ་བ་རིན་པོ་ཆེ་སྡུག་ལ་དུས་དུས་བཤད་ཐུབ་ཀྱི་མི་འདུག་བ་ཁོ་ཚོས། རེད། ད་ག་ནང་བཞིན་དོལ་རྒྱལ་ད་ལྟ་རྗེས་འབྲང་པ་མི་ཁག་ཅིག་གིས་དང་པོའི་སྐད་ཆ་བཤད་སྟངས་དང་ད་ལྟ་བར་སྐད་ཆའི་ནང་ལ་འདུག་མ་ཅིག་གསན་ན་ད། དང་པོ་ཁྱོད་རང་པ་ཕ་དགོས་དང་ཨ་མ་དགོས་དང་པོ་སྤྲད་དགོས་ཟེར་སོང་བཤད་དགོས་བ། སྐད་ཆ་བཤད་མཁན། ད་ད་ལྟ་ག་ཤེད་དུ་ཁྱོད་ཤི་ང་གསོན་གྱི་འཐབ་རྩོད་ཡིན། ཆོས་དད་རང་མོས་དགོས་ཟེར་མཁན་མི་གཅིག་གིས་ཁྱོད་ཤི་ང་གསོན་གྱི་འཐབ་རྩོད་ཡིན་ལབ་ཆོས་འཆད་ཀྱི་འདུག་མི་འདུག་ཅེས་དགོངས་པ་བཞེས་དང་འདུག་བྱེད་དགོས་ད་གནས་སྟངས་འོན་ཏེ་ཡིན་དུས་ད་ག་ཚད་ང་ཚོ་མི་མང་ཚོ་སྤྱང་པོ་ཞུ་གནང་དགོས་ཡ་ད་འདི་གའི་ཚང་མ་མཁྱེན་པ་གནང་བྱས་གསན། ཨ་ནི་དཔྱད་པ་གནང་བའི་ཡག་པོ་མེད་འགྲོ་ཟེར། ཨ་ནི་ད་དེ་མཐའ་དོན་འདི་ལ་ཡ་ཨ་ནི་དེ་ཁྱེད་རང་གི་ངོས་ནས་ཅིག་ད་བོད་ཕྱི་ནང་གཉིས་སུ་གནས་པའི་ལ་ད་དེ་ང་ཚོའི་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་ལེ་ཚན་གཟིགས་གནང་མཁན་ཚོ་ལ་ཡ་དམིགས་བསལ་གྱི་རེ་བ་དེ་འདྲ་ཞུ་ཡག་ཡིན་ན། ད་རེ་བ་དམིགས་བསལ་ཆེ་ཆེ་རེ་བ་གི་ད་ངས་ཞུ་ཡག་གི་དམིགས་བསལ་མི་འདུག་དེ་ད་གལ་ཆེ་ཤོས་དེ་ག་རེ་ཟེར་ང་ཚོ་གང་ག་སྤྱང་པོ་ཞུ་ཞིག་ད། ཨ་ཕའི་སྤུ་གུ་གཉིས་ཟེར་ཟེར་བྱུང་བ་དེའི་སོང་ཅེ་གྲུང་པོ་ཞུ་ཅེ་མ་བྱས་ཤིང་བེད་སྤྱོད་གཏོང་གི་འདུག་ག་ལ། བེད་སྤྱོད་དེ་ཅིག་རྒྱལ་བ་རིན་པོ་ཆེའི་མཚན་གྱིས་ད་ག་ནང་བཞིན་བོད་གཞུང་གི་མཚན་གྱིས་ད་ག་ནང་བཞིན་བླ་མའི་མཚན་གྱིས་ག་རེ་ག་ནས་བྱེད་མཁན་བྱུང་གི་རེད་བ། དེ་ཡིན་དུས་ད་གང་ཅི་སྤྱང་པོ་ཞེ་པོ་བྱས་བྱས་སོ་སོ་རིག་པས་དཔྱད་བྱས་སྤྱང་པོ་ཞེ་པོ་ཅིག་གྲུང་པོ་ཞེ་པོ་ཅིག་བྱེད་དགོས་ཡག་གི་དུས་ཚོད་སླེབས་ཤག་གཞན་རྒྱ་མིས་ད་ལྟ་དཔེར་ན་ཆ་རྒྱ་མི་ཆོས་རྩ་མེད་བཏང་མཁན། ཆོས་ལ་མ་དགའ་མཁན་རྒྱ་མི་དཔེར་ན་ཆ་བཞག་མའོ་ཀྲུའུ་ཞི་དང་རྒྱ་ལ་ཆོས་དེ་དུག་རེད་ཟེར་བྱས་ལབ་མཁན་ཅིག་ཡོད་རེད་བ། ད་འདི་ད་ལྟ་ཤུགས་ལྡན་བེད་སྤྱོད་གཏོང་གི་ཤུགས་ལྡན་ག་ཚོད་རེད། རྒྱལ་ཆེན་སྡེ་ལྔས་བེད་སྤྱོད་གཏོང་གི་འདུག་བ། ལོག་ལྟ་བྱས་བེད་སྤྱོད་བཏང་ཁོང་ཚོ་ང་རང་ཚོའི་གི་རི་བོ་དགེ་ལུགས་པའི་དགོན་པ་དགའ་ལྡན་ལ་སོགས་པའི་རྗེ་རིན་པོ་ཆེའི་སྐུ་གདུང་བྱས་པ་གཏོར་མཁན་དེ་རེད་བ། དགོན་པ་ག་ཚད་གཏོར་ཡོད་རེད་བོད་ནང་། དེ་གའི་གཏོར་མཁན་དེ་གའི་ད་ལྟ་དགེ་ལུགས་པའི་བསྟན་པའི་ཞེན་ཁོག་ཆེ་མདོག་ཁ་པོ་བྱས་པའི་སྣང་བ་འགྲོ་གི་རེད། དེ་གའི་ཚང་མ་ང་ཚོ་དགོངས་པ་ཡག་པོ་སྤྱང་པོ་བྱེད་དགོས་རེད། ད་ག་ཚད་གྲུང་པོ་ཞེ་པོ་བྱེད་དགོས་རེད། འོ་འདི་ང་རའི་བསམ་ཚུལ་ཞུ་བ་ཡིན། ལགས་སེ། ཐུགས་རྗེ་གནང་། ཨ་ནི་དེ་རིང་འདིར་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་ལེ་ཚན་གྱི་ནང་ལ་ཡ་ཨ་ནི་བཅར་འདྲི་ཞུ་ཡག་གོ་སྐབས་གནང་བ་དེ་ཐུགས་རྗེ་གནང་ཞུ་བ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། གཟིགས་མོ་བ་ལྷན་རྒྱས། དེ་རིང་དུས་ཚོད་ཀྱི་རྐྱེན་པས་ང་ཚོའི་ལེ་ཚན་འདི་གཏོང་མཚམས་ད་གར་འཇོག་གི་ཡིན། རྗེས་མའི་ལེ་ཚན་ནང་ང་ཚོ་སླར་ཡང་མཇལ་ཆོག་མཐའ་དོན་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་ལུགས་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་བོད་གཞིས་བྱེས་མཉམ་འཛོམས་མྱུར་དུ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཞུ་བདེ་བྱའོ།